ལགས་སོ་ད། ད་ནངས་སྔ་དྲོ། དལ་འབྱོར་རྙེད་དཀའ་བ་ལ་བསམ་བློ་བཏང་ནས་བློ་ཆོས་སུ་འགྲོ་བ་བྱས། དེ་ནས་རིམ་པ་གཉིས་པ་དེ་ལ། དེ་ནས་འཆི་བ་མི་རྟག་པ་ལ་བསམ་བློ་བཏང་ནས་བློ་ཆོས་སུ་འགྲོ་བ། ད་དེ་གཉིས་དེ་གོང་དུ་ཞུས་ཟིན་པ། ད་ད་ལྟའི་སྐབས་སུ་གསུམ་པ། ད་ལས་རྒྱུ་འབྲས་ལ་སླེབས་པ་རེད། ལས་རྒྱུ་འབྲས་ལ་བསམ་བློ་བཏང་བྱས་ནས་དེ་ནས་བློ་ཆོས་སུ་འགྲོ་དགོས་པ་རེད། ད་བློ་ཆོས་སུ་སོང་ན་བློ་ལྡོག་པ་རེད། བློ་ཆོས་སུ་འགྲོ་ཞེས་པའི་གི་བློ་དེ་ག་རེ་རེད་ཟེར་ན། བློ་ལྡོག་ནས་ཆོས་སུ་འགྲོ་དགོས་ཀྱི་ཡོད་རེད། ཕྱིན་ཅི་ལོག་པའི་བློ་དེ། བློ་དེ་ཕྱིན་ཅི་ལོག་པ་ལས་ལྡོག་ནས། བློ་དེ་ཕྱིན་ཅི་ལོག་ཁོ་རང་ལ་ད་ནི་ཅིག་བཟང་པོ་དང་ངན་པ་ཟེར་གང་ཡང་མེད་པ་བྱས། ཡིན་ན་ཡང་ལྡོག་གཞི་དེ་གང་ནས་ལྡོག་ན་ཕྱིན་ཅི་ལོག་པའི་གནས་ནས་བློ་དེ་ཡང་ལྡོག་དགོས་ཀྱི་ཡོད་རེད། ད་དོན་དམ་པའི་ཐོག་ནས་སྐད་ཆ་བཤད་ཡོང་དུས་བློ་ཁོ་རང་སེམས་ཉིད་རང་བཞིན་གྱིས་འོད་གསལ་བ། མཐའ་དང་བྲལ་བའི་གི་གནས་ལུགས། འོད་གསལ་སྟོང་ཉིད་ཟུང་དུ་འཇུག་པའི་གི་གནས་ཚུལ་ཆགས་བསྡད་ཡོད་རེད། དེ་འདྲའི་གི་འོད་གསལ་སྟོང་ཉིད་ཟུང་དུ་འཇུག་པའི་གི་སེམས་ཀྱི་རང་བཞིན་དེ་སེམས་ཅན་ཐམས་ཅད་ལ་ཡང་ད་ནི་གནས་ལུགས་ངོ་བོ་ཉིད་ཀྱིའམ་ཉིད་ཀྱིས་སམ་རང་ཆས་ཀྱིས་ཁྱབ་བསྡད་པ་མ་གཏོགས། ལམ་ལ་བརྟེན་ནས་དང་པོ་བློ་ཕྱིན་ཅི་ལོག་པ་ཅིག་ལ་ཡང་བཞག་བློ་ཕྱིན་ཅི་ལོག་པའི་མཚན་ཉིད་ཅིག་ལ་ཡང་གནས་བསྡད་པ་བྱས། ད་ཐབས་སྟོབས་ཆེན་པོ་ཅིག་དང་ཕྱོགས་ལོགས་ནས་ཐབས་གཞན་ཅིག་བཙལ་བྱས་ནས་དེ་ལྟའི་དེ་ནས་ཅིག་ཕྱིན་ཅི་ལོག་པའི་གི་གནས་སུ་བློ་རང་བཞིན་ཉིད་ཀྱིས་ཡོད་བསྡད་པ་དེ་ཚུར་ཁ་བསྒྱུར་བྱས་ནས་ཡང་དག་པའི་བློ་ལ་ཚུར་བསྒྱུར་བ་དེ་འདྲ་མ་རེད་བ། དེ་འདྲ་མ་རེད། དེ་འདྲ་ཡིན་དུས་བློ་ཁོ་རང་སྤྱིར་བཏང་གི་བློ་ཡིད་སེམས་ད་ཐ་སྙད་ག་རེ་བཏང་བསྡད་པ་ཡིན་ན་ཡང་ཁྱད་པར་ཡོད་མ་རེད། མདོར་ན་གསལ་སྟོང་གཉིས་སུ་མེད་པའི་གི་གནས་ལུགས་འོད་གསལ་ལྷན་ཅིག་སྐྱེས་པའི་ཡེ་ཤེས་ཞེས་པ་དེ་ཐ་སྙད་དེ་འདྲ་ཅིག་དང་འབྲེལ་བསྡད་པ་དེ་མཚོན་བྱེད་དེ་འདྲ་ཅིག་དང་འབྲེལ་བསྡད་པ་མཚོན་བྱ་དེ་ཨ་ནི་ཅིག་འཁོར་འདས་ཀྱི་ཆོས་གང་དུ་ཡང་མ་རེག་པ། འཁོར་འདས་ཀྱི་ཆོས་གང་གི་ནང་དུ་ཡང་མ་ལྷུང་བ། གདོད་ནས་དག་པའི་ཡེ་ཤེས་དེ་འདྲ་དེ། དེ་ནས་བློ་དང་། ཤེས་པ་དང་། ད་ག་ནང་བཞིན་གྱི་ཡིད་དང་ཐ་སྙད་ག་འདྲ་ཞིག་སྦྱར་བ་ཡིན་ན་ཡང་ཁྱད་པར་གང་ཡང་མི་འདུག་ད་དེ་འདྲ་དེ་ལས་དང་པོ་པ་ལ། དེ་འདྲ་ཞིག་ད་རང་བཞིན་གནས་རིགས་ཀྱི་ཐོག་ནས་བསམ་བློ་བཏང་ཡོང་དུས། འཁོར་འདས་ཀུན་ལ་ཁྱབ་པའི་ཀུན་ཁྱབ་བདེ་བར་གཤེགས་པའི་སྙིང་པོའམ། རང་ཆས་ཉིད་ཀྱིས་ཡོད་བསྡད་པའི་གི་གནས་ལུགས་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་སངས་རྒྱས་དང་སེམས་ཅན་གཉིས་ལ་ཁྱད་པར་མེད་པ། སངས་རྒྱས་དང་སེམས་ཅན་གཉིས་ལ་ཁྱད་པར་མེད་པ་ཁྱབ་བསྡད་ཡོད་རེད། ཡིན་ན་ཡང་ངོས་ཟིན་མ་ཟིན་དང་། དེ་འདྲ་དེ་གནས་ལུགས་ལ་ཡ་ཕར་དབང་འབྱོར་མ་འབྱོར་གྱི་ཁྱད་པར་གཅིག་གིས་འཁོར་འདས་ཀྱི་དབྱེ་བ་ཕྱེ་ཡ་དང་སངས་རྒྱས་སེམས་ཅན་གྱི་ཁྱད་པར་འགྲོ་གི་ཡོད་རེད། ལས་དང་པོ་པ་ལ་དེ་མ་ཐག་ཏུ་ཅི་ནས་སེམས་ཀྱི་གནས་ལུགས་ངོ་སྤྲོད་བྱེད་ཐུབ་ཡ་དཀའ་ལས་ཁག་པོ་རེད་བ། ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། གློ་བུར་གྱི་དྲི་མའམ་བག་ཆགས་ཀྱི་དྲི་མ་དེ་ཐོག་མེད་ནས་གོམས་བསྡད་པ་ཡིན་དུས་རྒྱུན་རིང་པོ་རེད། ལོ་དང་ཟླ་བ་ཁ་ཤས་ཅིག་མ་རེད། མི་ཚེ་ཁ་ཤས་ཅིག་གི་སྐད་ཆ་མ་རེད། ཐོག་མེད་ནས་བྱས་ན་དེ་ལ་ཞུགས་བསྡད་པ། སྐྱེ་བ་རེ་རེའི་ཐོག་ལ་ཡིན་ན་ཡང་ལས་ངན་པ་བསགས། བག་ཆགས་ངན་པ་ལ་སྣོན་མ། བག་ཆགས་ངན་པའི་སྣོན་མ་བྱས། བག་ཆགས་ངན་པའི་གི་སླར་ཡང་གསོས་བཏབ་བྱས་ནས་བག་ཆགས་མཐུག་པོ་ཅིག་ཡོད་བསྡད་པ་དེ། ད་ནི་སྦྱང་དཀའ་བ། སྤང་དཀའ་བ། འོ་དེ་འདྲ་གི་སྒྲིབ་བྱེད་ཀྱི་དྲི་མ་མཐུག་པོ་ཅིག་ཡོད་བསྡད་པ་དེ། དང་པོའི་འཇུག་སྒོ་དེ་ཨ་ནི་བློ་ལྡོག་རེད་ཟེར་ནས་ད། ངོ་སྤྲོད་གནང་པའི་སྐབས་སུ་ལ་ངོ་སྤྲོད་གནང་སྟངས་ད་དེ་འདྲ་ཡིན་པ་རེད། ད་དེ་འདྲ་ཡིན་དུས་ད་ངའི་ཐ་སྙད་དེ། དཔེར་ན་ལས་རྒྱུ་འབྲས་ལ་བསམ་བློ་བཏང་ནས་བློ་ཆོས་སུ་འགྲོ་དགོས་རེད་ཟེར་བའི་སྐབས་སུ་བློ་ཆོས་སུ་སོང་ཞེས་པ་དེ་བློ་ལྡོག་པའི་སྐད་ཆ་རེད། བློ་ཕྱིན་ཅི་ལོག་པ་གི་ཕྱིན་ཅི་ལོག་པའི་གནས་ལ་བསྡད་བསྡད་པ་དེ་བག་ཆགས་ངན་པ་ལ་བསྡད་བསྡད་པ་དེ་ཚུར་ཁ་བསྒྱུར་བྱས་ནས་བཟང་པོའི་བག་ཆགས་ལ་ཚུར་ཁ་སྤོ་དགོས་ཀྱི་ཡོད་རེད། བཟང་པོའི་བག་ཆགས་ལ་ཚུར་ཁ་བསྒྱུར་དགོས་ཀྱི་ཡོད་རེད། དེ་ང་རང་ཚོའི་ལས་འགན་རེད། ཆོས་བྱེད་པ་གི་ལས་འགན་རེད། ཆོས་བྱེད་པ་པོ་ཐམས་ཅད་ཀྱི་ལས་འགན་ཆགས་བསྡད་ཀྱི་ཡོད་རེད། ད་སྒྲུབ་སྟངས་དང་བྱེད་སྟངས་དེ་དཔེ་ཆ་ནང་ལ་གསུངས་ཡོད་རེད། གདམས་ངག་གི་ལུགས། གཞུང་ལུགས། མན་ངག་གི་ལུགས་ཟེར་ནས་མང་པོ་ཅིག་ཐ་སྙད་བེད་སྤྱོད་བཏང་གི་ཡོད་རེད། རེད་འདུག་བ། ཡིན་ནའི་གང་ལྟར་ཡང་ལས་སླ་ས་གཅིག་དང་། གཅིག་གིས་འགག་འཁྲོལ་པོ་བྱས་ནས་བཤད་ཡོང་དུས་དེ་ང་ཚོ་བློ་ལྡོག་ཟེར་གྱི་ཐ་སྙད་དེ་སྤྱིར་བཏང་མན་ངག་གི་ལུགས་ལ་ཆ་ཚང་ལ་ཡོད་རེད་དེ། ཐུན་མོང་མ་ཡིན་པ་དེ་སུས་རྩལ་དུ་བཏོན་པ་རེད་ཟེར་བཤད་ཡོང་དུས་ཇོ་བོ་བཀའ་གདམས་པའི་ལུགས་ཀྱིས་གསར་དུ་བཏོན་གྱི་ཡོད་རེད། ད་རྩལ་དུ་བཏོན་མཁན་དེ། འོ་དེ་རེད་མ་གཏོགས་ཐ་སྙད་དེ་བཀའ་གདམས་པའི་གི་གསར་དུ་བཟོས་པ་གང་ཡང་མ་རེད། ཡིན་ན་ཡང་རྩལ་བཏོན་མ་བཏོན་ཅིག་གི་ཁྱད་པར་ཡོང་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་བློ་ལྡོག་ཟེར་ཡ་དེ་དང་། བློ་ཆོས་ལ་འཇུག་པ་ཟེར་མཁན་དེ་གཉིས་འདི་དོན་དག་གཅིག་པ་ཆགས་བསྡད་ཀྱི་ཡོད་རེད། ཕྱིན་ཅི་ལོག་པའི་བློ་ཕྱིན་ཅི་ལོག་པའི་གནས་ནས་བློ་ཡར་ལྡོག་ཡོང་དུས་ཨ་ནི་ག་པར་འཇུག་དགོས་རེད་ཟེར་དུས་འཇུག་ཡུལ་ཅིག་དགོས་ཀྱི་ཡོད་རེད། དེ་འཇུག་ཡུལ་དེ་ཨ་ནི་ཡང་དག་པའི་བློ་ཡར་འགྲོ་དགོས་ཀྱི་རེད། དེ་འགྲོ་སྟངས་ཀྱི་རིམ་པ་དེ་ལ་ག་འདྲ་ཞིག་ཡོང་དགོས་ཀྱི་ཡོད་རེད་ཟེར་དུས་ད་དང་པོ་དལ་འབྱོར་རྙེད་དཀའ་བ་ལ་བསམ་བློ་བཏང་ནས་བློ་ལྡོག་དགོས་རེད། དེ་ནས་དེའི་སྟོབས་ཀྱིས་ད་དལ་འབྱོར་རྙེད་དཀའ་བ་ཐོབ་བསྡད་པ་ཙམ་ཞིག་གིས་འགྲིག་གི་མི་འདུག་ད་ནམ་འཆི་ཆ་མེད་རེད། འཆི་རྐྱེན་ངེས་མེད་རེད། ང་ཚོ་ག་དུས་ཤི་ཡོང་ཏན་ཏན་ཡོད་མ་རེད། ཨ་ནི་སེམས་རྣམ་གཡེང་གི་དབང་དུ་རྟག་པར་འགྲོ་ནས་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ད་ཡག་རེད་མ་རེད་ཟེར་དེ་འདྲའི་གཅིག་གིས་ང་ཚོ་མི་ཚེ་དེ་འདྲའི་གཅིག་གི་ནང་ལ་ཡ་བསྐྱལ་བསྡད་པ་ཡིན་དུས་ཨ་ནི་འཆི་བ་དེ་གློ་བུར་བ་དེའི་སྟེང་ལ་སླེབས་ཡོང་དུས་ཨ་ནི་ཆོས་སྒྲུབ་ལོང་མེད། ཉན་ལོང་མེད། ཉམས་སུ་ལེན་ལོང་མེད་པ་ལ་ཡང་འགྲོ་དགོས་ན། དེ་ནས་ཕྱི་མ་གར་བྱེད་ལ་རང་དབང་མི་འདུག་ངན་སོང་གི་གནས་སུ་སོང་ན་ཡ་ང་བའི་གི་སྡུག་བསྔལ་དུ་ཁ་བསམ་གྱིས་མི་ཁྱབ་པ་ཅིག་ཡོད་པ་ཡིན་དུས་དེ་ལ་ཡང་བློ་འགྱོད་ཆེན་པོ་ཅིག་སྐྱེ་གི་རེད། ད་དེ་འདྲས་མ་བྱེད་པའི་གི་ཐབས་ལ་ད་ལྟ་སོ་སོ་ལ་ལོང་ཁོམ་ཡོད། དུས་ཚོད་ཡོད། ལྕོགས་གྲུབ་ཡོད། ཁོམ་པའི་དུས་ཚོད་འདི་འདྲ་ཅིག་ལ་ཡ་ད་ལུས་ངག་ཡིད་གསུམ་གཅིག་ཏུ་སྒྲིལ་བྱས་ནས་ཉམས་ལེན་བྱེད་དགོས་ཀྱི་རེད། ཉམས་ལེན་བྱེད་སྟངས་ལ་བྱེད་པ་ལ་ཡ་བྱེད་སྟངས་ཡོད་རེད། རིམ་པ་ཡོད་རེད། རྒྱལ་བའི་བསྟན་པ་ལ་འཇུག་པའི་ལམ་གྱི་རིམ་པ་དེ་ཚོའི་གྲས་ལ་བསླབ་ཀྱི་ཡིན་ན་དཀའ་ལས་མེད་པ། དཀའ་ལས་མེད་པ། མགོ་རྙོག་ཚ་བ་མེད་པ། ལས་སླ་པོ་གཅིག་གི་ཐོག་ནས་འགག་དེ་ཚོ་ཕར་སྤྲོད་ཐུབ་ཡ་ལ་ཕན་ཐོགས་ཡོད་རེད། དེ་མིན་ན་ཕ་ནས་གཅིག་རེད་ཟེར་ཚུར་ནས་གཅིག་རེད་ཟེར་ནས་ཚོང་ཁང་ནང་ལ་ཡ་ཅ་ལག་ཉོ་ཉོ་བྱས་བསྡད་པ་ཡིན་ན། འོ་དེ་ནས་མཐར་སོན་ཡ་ཡོད་མ་རེད། དེ་ཡི་ཕྱིར་ན་སྔོན་བྱོན་གྱི་བླ་མ་གོང་མ་ཚོ་གིས་ཉམས་ལེན་གནང་། ཉམས་ལེན་གནང་བའི་གི་འབྲས་བུ་ཨ་ནི་མྱོང་བ་ག་རེ་ཡོད་པ་དེ་ང་རང་ཚོ་ལ་ལམ་དེ་འདྲའི་གནང་བཞག་པ་དེ་ལ་ཡང་བློ་སྐྱེད། དེ་ལ་ཡང་བློ་གཏད། འོ་དེ་རང་གིས་ཆོག་པར་འཛིན་ན་ད་འགྲིག་བསྡད་ཀྱི་ཡོད་རེད། ད་ད་ལྟ་ཀརྨ་པ་རྗེ་པདྨས་གཅོད་ཐུགས་རྗེས་གསུངས་པ་རེད། དམ་པའི་ཆོས་མང་པོ་ཅིག་ལ་བསླབ་དགོས་ཀྱི་མི་འདུག་དམ་པའི་ཆོས་གཅིག་ལ་བསླབ་དགོས་ཀྱི་འདུག་དེ་ག་རེ་རེད་ཟེར་ན་ད་འདི་འདྲའི་གི་རིམ་པ། རྒྱལ་བའི་བསྟན་པ་ལ་འཇུག་པའི་ལམ་གྱི་རིམ་པ་འདུག་ཟེར་འགྲོ་གི་ཡིན་ན་དེ་ནི་དཀའ་ལས་མེད་པ། བློ་ཆོས་ལ་འཇུག་པ་ལ་ལས་སླ་བ། འགག་དེ་ཚོ་ལས་སླ་པོ་ཅིག་གིས་སྤྲོད་ཐུབ་ཡ། ཉི་མ་ནས་ཉི་མ། བདུན་ཕྲག་ནས་བདུན་ཕྲག་ལ་ཡ་ཅིག་གིས་སོ་སོའི་སེམས་ལ་ཡ་ཨོ་འདི་འདྲ་ཞིག་འདུག་དགོས་པ་དེ་འདུག་ཕན་ཡོན་དེ་འདུག་རྒྱུ་མཚན་དེ་འདུག་ང་ལ་ངེས་པ་དེ་འདྲ་ཅིག་རྙེད་སོང་བསམ་ཡོང་དུས་ཨ་ནི་ཆོས་ལ་སྤྲོ་བ་སྐྱེ། ཉམས་སུ་ལེན་པ་ལ་ཡིད་མི་རྨོངས། ཉམས་སུ་ལེན་པ་ལ་ཡིད་མི་ཉོབ། འོ་དེ་ནས་སྤྲོ་བ་དང་དགའ་བ་སྐྱེ་ཡོང་དུས་སྔ་མ་སྔ་མའི་གི་གོང་མ་གོང་མ་གོང་མའི་གི་ཡོན་ཏན་ཐམས་ཅད་ལ་ད་ནི་ག་ལེ་ག་ལེ་ག་ལེ་ཡང་འཇུག་ཡ་ལ་དཀའ་ངལ་ཡོད་མ་རེད། དེ་རེད་འདུག་བ། འོ་དེ་གལ་ཆེན་པོ་རེད་འདུག་ད་ཆོས་སྒྲུབ་སྟངས་ལ། ཆོས་བྱས་ན་བྱེད་ལུགས་རེད། སྒྲུབ་ན་སྒྲུབ་ལུགས་རེད་འདུག་བ། འོ་དེ་འདྲ་ཅིག་གི་རིམ་པ་མ་གཏོགས་ཡང་ང་ཚོས་དེའི་ཕར་བཞག་བྱས། ལྟ་བ་མཐོ་སྙེག་སྒོམ་པ་མཐོ་སྙེག་སྤྱོད་པ་མཐོ་སྙེག་ཅིག་བྱས་བསྡད་པ་ཡིན་ན་ཡོང་གི་མ་རེད། དེ་ཡོང་གི་མ་རེད། ཡིན་དུས་སོ་སོའི་གི་ཁམས་དང་དབང་པོ་མོས་པ་དང་འཚམ་པའི་ཐོག་ནས་ཡིན་ནའི་མར་བསྟན་པའི་སྐབས་སོགས་ལ་ཁམས་དབང་མོས་པ་དང་འཚམ་པའི་ཐོག་ནས་ཆོས་བསྟན་ཡོད་རེད། རང་གིས་ཡང་ཁམས་དབང་མོས་པ་དང་འཚམ་པའི་ཐོག་ནས་འཇུག་གི་ཡིན་ན་ད་ནི་དུས་ཚོད་འཕྲོ་བརླག་མ་འགྲོ་བ་ད་དེ་རེད། ང་ཚོ་དུས་ཚོད་འཕྲོ་བརླག་འགྲོ་གི་འདུག་ཟེར་ཡ་དེ་ད་དགོས་དགོས་ཆེ་ཆེ་མང་པོ་ཅིག་ཅིག་ཡ་གི་ཅིག་དགོས་ཀྱི་འདུག་མ་གི་ཅིག་དགོས་ཀྱི་འདུག་ཟེར་ལབ། དེ་ནི་འཇོན་རྒྱུ་ཅིག་ཡང་མེད་པ་ཅིག་ལ་ཡ་གྲངས་ཀ་ཅིག་དབུ་ལ་ལོ་དང་ཟླ་བ་ཞག་དང་ཟ་མ་ད་དེ་འདྲ་ཅིག་ལ་མང་པོ་ཅིག་ལ་དུས་ཚོད་བསམ་བློ་བཏང་སྟེ་དུས་ཚོད་འཕྲོ་བརླག་བཏང་། དུས་ཚོད་འཕྲོ་བརླག་བཏང་བ་དུས་ཚོད་འཕྲོ་བརླག་བཏང་ན་དུས་ཚོད་འཕྲོ་བརླག་འགྲོ་གི་རེད་བ། འོ་འདུག་སེ་རེད་ཤག་ད་དེ་ད་ལྟ་ངས་སྤྱིར་བཏང་གི་དལ་འབྱོར་རྙེད་དཀའ་འཆི་བ་མི་རྟག་ཟེར་མཁན་དེ་གོ་རིམ་དེ་རྒྱུ་མཚན་དེ་དེ་འདྲ་རེད་ཤག་ཞེས་ཞུ་གི་ཡོད། འོ་ད་དེ་བྱས་ད་གསུམ་པ་ལས་རྒྱུ་འབྲས་ནི། གསུམ་པ་ཤི་ཚེ་རང་དབང་མི་འདུག་པར། ལས་ནི་བདག་གིར་བྱ་ཕྱིར་སྡིག་པ་སྤང་། དགེ་བའི་བྱ་བས་རྟག་ཏུ་འདའ་བར་བྱ། ཞེས་སམ་ཉིན་རེ་རང་རྒྱུད་ཉིད་ལ་བརྟག་ད་འདི་ང་ཚོ་ད་དུང་འཕགས་ལམ་བགྲོད་པའི་ཤིང་རྟ་ནང་ལོགས་ལ་ཡོད་རེད་བ། ཕྱག་ཆེན་སྔོན་འགྲོ་གི་ད་རྩ་བ་རེད། དེ་སྤྱིར་བཏང་དུས་རྒྱུན་ང་ཚོ་དེའི་ཀམ་ཚང་གི་ད་ཉམས་ལེན་བྱེད་མཁན་ཐམས་ཅད་ཀྱི་སྔོན་འགྲོ་བཏང་པའི་སྐབས་སུ་འདིའི་ཐོག་ལ་བཞག་གི་ཡོད་རེད། ད་ཀམ་ཚང་གཅིག་པུ་མ་རེད། སྤྱིར་བཏང་སྙིང་ཐིག་གི་ཐོག་ནས་ཡིན་ན་རེད། གཞན་དང་གཞན་གྱི་སྔོན་འགྲོ་བཏང་པའི་སྐབས་སུ་འདི་འགྲོ་དགོས་ཀྱི་ཡོད་རེད། ཐུན་མོང་སྔོན་འགྲོ་ཐུན་མོང་མ་ཡིན་པའི་སྔོན་འགྲོ། ད་ཡིན་ན་ད་ལྟ་ང་ཚོ་འདི་འོ་ན་འདི་ཞི་ལྷག་གི་མགོ་ལ་སླེབས་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ཡང་འགའ་ཞིག་དེ་དགོངས་སྲིད་ཀྱི་རེད་བ། ད་ལྟ་ང་ཚོ་ཞི་ལྷག་སྐབས་སུ་བབ་པ་ཞི་ལྷག་རེད། བརྗོད་གཞི་ཞི་ལྷག་རེད། བརྗོད་གཞི་ཞི་ལྷག་ཡིན་ན། དེ་དང་འབྲེལ་བ་ག་རེ་ཡོད་རེད་ཟེར་བཤད་ཡོང་དུས་ད། དེ་ལ་དགོས་པ་ཡོད་རེད། ད་འོག་ལ་ཡོང་གི་རེད། འབྲེལ་བ་དེ། སྤྱིར་བཏང་དེ་ཡིན། ད་ད་ལྟ་དང་པོ་དེ་ཁ་ཐུག་ལ་ཞུ་རྒྱུ་བྱས། ལས་རྒྱུ་འབྲས་ནས། ད་གསུམ་པ་ཟེར་བའི་སྐབས་སུ་ལ་གྲངས་ཀ་གསུམ་པ་དེ། འོ། ད་འཆི་བ་མི་རྟག་པ། འཆི་བ་མི་རྟག་པ་ཡིན་པ་ཡིན་དུས་ཨ་ནི་ཅིག་རང་ལ་རང་དབང་མི་འདུག་རང་ལ་རང་དབང་མེད་ཡོང་དུས་ཆོས་དེ་ད་ལྟ་ཉིད་ནས་མ་བསྒྲུབས་ན་སངས་རྒྱས་ནང་བཞིན་བྱས་ན་འགྲིག་གི་མི་འདུག་ད་དེ་འདྲ་ཡིན་ན་འཆི་བའི་རྗེས་སུ་འཆི་བ་ལ་སྐྲག་དགོས་གང་ཡང་མི་འདུག་ངས་ད་རང་སྔ་དྲོ་ཞུས་པ་ལྟ་བུ་རེད། འཆི་བ་ལ་སྐྲག་དགོས་གང་ཡང་མི་འདུག་ཁོ་སྲོག་འགག་པ་ཙམ་ཞིག་རེད། འོ་དེ་འཁོར་བའི་མཚན་ཉིད་འདྲ་བོ་ཞིག་རང་བཞིན་འདྲ་བོ་ཞིག་རེད། ཡིན་ན་ཡང་འཇིགས་སྐྲག་སྐྱེ་ས་དེ་ག་པར་སྐྱེ་དགོས་ཀྱི་འདུག་ཟེར་བཤད་ཡོང་དུས་འཆི་བའི་རྗེས་སུ། འཆི་ཚར་ནས། ད་རྣམ་ཤེས་ག་པར་འགྲོ་གི་རེད། རེད་འདུག་བ། རྣམ་ཤེས་ག་པར་འགྲོ་གི་རེད། དེ་ང་ཚོ་ད་དཀའ་ངལ་དེ་དེ་ནས་ཡོང་གི་ཡོད་རེད། ད་ཤི་ཚར་བའི་ངས་རྟག་པར་ཞུ་གི་ཡོད། ཤི་ཚར་ནས་གར་འགྲོ་གར་སྡོད་ལ་རང་དབང་ཡོད་མཁན་ཅིག་ཡིན་པ་ཡིན་ན་གནས་ཚུལ་ལོགས་ཀ་རེད། སྐད་ཁ་ཁ་རེད། ད་ཤི་ནས་ རྣམ་ཤེས་མཁའ་འགྲོ་ལ་ཡ་སྐྱེ་གནས་ག་འདྲ་ཅིག་ལ་སྐྱེ་ཡོང་བ་རང་དབང་མེད་མཁན་ཅིག་ཡིན་ན་ད་གཟབ་གཟབ་བྱེད་སའི་དུས་ཚོད་ད་ལྟ་རེད། འོ་དེ་རེད་ད། འོ་ད་ལྟ་རག་ལས་པ་རེད། ད་ལྟ་གཟབ་གཟབ་བྱེད་ཡ་དུས་ཚོད་ད་ལྟ་ཡོད་རེད། གཟབ་གཟབ་བྱེད་དགོས་ཀྱི་རེད། གཟབ་གཟབ་བྱེད་ལོང་ཡོད་རེད། གཟབ་གཟབ་བྱེད་ཤེས་ཀྱི་ཡོད་རེད། ཤེས་པ་ལ་ཤེས་རབ་དགོས་ཀྱི་ཡོད་རེད། རེད་འདུག་ག་ད་རྣམ་དཔྱོད་ཀྱི་ཤེས་རབ་ཅིག་དགོས་ཀྱི་ཡོད་རེད། རྣམ་དཔྱོད་ཀྱི་ཤེས་རབ་མེད་ན་གཟབ་གཟབ་བྱེད་དགོས་རེད་ཟེར་དུས་གཟབ་གཟབ་བྱེད་སྟངས་དེ་ཤེས་ཀྱི་ཡོད་མ་རེད་ད། བག་འཁུམ་བྱས་ནས་བསྡད་ན་ཡང་དེ་གཟབ་གཟབ་བྱེད་པའི་ཁུལ་ལ་འགྲོ་གི་མ་རེད། བག་ཟོན་གཅིག་པུ་བྱས་ནས་བསྡད་བསྡད་པའི་གི་གཟབ་གཟབ་བྱེད་པའི་གྲས་ལ་འགྲོ་གི་ཡོད་མ་རེད། ད་གཟབ་གཟབ་བྱེད་ཚུལ་དེ་ག་འདྲ་ཞིག་རེད་ཞེས་བཤད་ཡོང་དུས། གཟབ་གཟབ་བྱེད་མཁན་གང་ཟག་དེ་གི་བློ་དེ་རྣམ་དཔྱོད་ཀྱི་ཤེས་རབ་ཡོང་གི་དགོས་ཀྱི་ཡོད་རེད། རེད་འདུག་ག་ཆོས་རྣམས་རབ་ཏུ་རྣམ་འབྱེད་མེད་པར་ཉོན་མོངས་རྣམས་ཞེས་པ་ལྟ་བུ། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་མེད་ན་ང་ཚོ་སྤང་བྱ་ངོས་ཟིན་གྱི་མ་རེད། འོ་བླང་བྱ་ལ་བླང་བྱ་ངོས་ཟིན་གྱི་མ་རེད། དེ་ངོས་མ་ཟིན་ན། སྤང་བྱ་སྤང་བའི་གི་ཚུལ་ལ་སྤྲོ་བ་མི་བྱེད། བླང་བྱ་བླང་ཚུལ་ལ་ཡང་སྤྲོ་བ་མི་བྱེད། དེ་སྤྲོ་བ་མ་བྱེད་ན་དེ་གི་ལམ་ལ་འཇུག་གི་མ་རེད། འཇུག་པར་བྱེད་པ་ལ་སྤྲོ་བས་དྲང་དགོས་པ་རེད། བློ་སྤྲོ་བས་དྲངས་ན་དེ་ནི་ལག་ལེན་དེ་མ་ནོར་བ་ཅིག་འཇུག་ཐུབ་ཀྱི་ཡོད་པ་ཡིན་དུས་སྤྲོ་བ་དགོས་ཀྱི་འདུག་བ། དེ་འདྲ་ཡིན་དུས་ད་བསམ་བློ་བཏང་ཡོང་དུས་ཤི་ཚར་ན་ག་པར་འགྲོ་གི་འདུག་ཟེར་ཡོང་དུས་ད། ཐག་ཆོད་པ་ཅིག་ཅི་ཡང་མི་འདུག་བ། དཔེར་ན་ང་རང་འདྲ་བོ་ཆ་བཞག་པ་ཡིན་ན་ད་ངས་འདི་ནས་མར་ཅིག་འདྲ་ཆགས་པོ་འདྲ་ཅིག་བཤད་ཁ་བྱས། སྔོན་མ་བླ་མ་གོང་མ་ཚོ་གིས་གསུངས་བཞག་པ་དེ་བསྐྱར་ཟློས་ཡང་ཟློས་བྱས་ནས་མར་ཞུ་གི་ཡོད་རེད་མ་གཏོགས་ང་རང་གི་ཉམས་མྱོང་བྱས་ནས་ཞུ་གི་མེད། ང་ད་རང་ཞོགས་པ་ནས་ཞུས་ཚར་བ་ཡིན། འདི་གསལ་པོ་གསལ་རྐྱང་རེད་མ་གཏོགས་ཡང་ཅིག་གིས་ཁོ་རང་ཉམས་མྱོང་ཚགས་སུ་ཚུད་ནས་ཞེ་པོ་ཅིག་བཤད་ཀྱི་འདུག་དགོངས་ན་དེ་མ་རེད། ད་ཡིན་ན་བླ་མ་གོང་མའི་གསུང་ཕྱག་དཔེ་ནང་ལ་བཞུགས་བསྡད་པ། བཀའ་དང་དགོངས་འགྲེལ་ནང་ལ་བཞུགས་བསྡད་པ། ཡང་ན་སོ་སོའི་མན་ངག་དངོས་སུ་བླ་མ་བསྟེན་བྱས་ནས་ཡང་ན་མར་གསུང་བདུད་རྩི་རྣ་བ་ལ་ཐོས་བསྡད་པ། དེ་ཡིད་ལ་བཞག་བསྡད་པ། དེ་ཕྲན་བུ་ཕྲན་བུ་དྲན་བསྡད་པ་དེ་ཚོ་འདྲ་དེ་མར་ཞུ་གི་ཡོད་རེད། ད་དེ་ནི་བག་ཆགས་བཟང་པོ་གང་ཡང་ཡོད་མ་རེད། ཡིན་ན་ཡང་ཅིག་བཤད་ནས་དད་པ་ཐོབ་པ་ཅིག་ཡོང་བསྡད་ཡོད་རེད། རྣམ་དཔྱོད་ཀྱི་ད་རྣམ་དཔྱོད་ཟེར་ནས་མིང་བཏགས་ན་འགྲིག་གི་རེད་བ། གང་ལྟར་ཅིག་ཚུལ་བཞིན་དཔྱོད་པའི་བློ་ཅིག་གིས་སྐྱེས་ནས་ད་དེ་བཤད་ཡོང་དུས་ད་ཤི་ཚེ་ཤི་ཚར་ནས་ད་རང་དབང་མི་འདུག་ད་ཤི་ཚར་ནས་གལ་སྲིད། འོ་ཤི་ཚར་བའི་སྐབས་སུ་ལ་ང་ཚོ་འཇིགས་སུ་རུང་བ་དེ་དམྱལ་བ། ཡི་དྭགས། དུད་འགྲོ་ལ་སོགས་པའི་འགྲོ་བ་རིགས་དྲུག་དེ་འགྲོ་བ་རིགས་དྲུག་ལ་སོགས་པ་དེ་ཚོ་རེད་བ། བདེ་འགྲོ་གསུམ་དང་ངན་འགྲོ་གསུམ་དེ། ད་དེ་ལ་སྐྱེ་འདོད་མེད་ན་ང་དམྱལ་བ་ལ་སྐྱེ་གི་མེད། དུད་འགྲོ་ལ་སྐྱེ་གི་མེད་ཟེར་ནས་ཐག་བཅད་བཞག་པས་འགྲིག་གི་མི་འདུག་ངན་སོང་ལ་མ་སྐྱེ་བར་ཤོག་ཟེར་ནས་སྨོན་ལམ་བརྒྱབ་པ་ཙམ་ཞིག་གིས་ཡང་འགྲིག་གི་མི་འདུག་ངན་འགྲོ་ལ་མ་སྐྱེ་བའི་ཆེད་དུ་ལ་ཐུགས་སྨོན་གནང་རོགས་གྱིས་ཟེར་ཞུས་པ་ཡིན་ན་ཡང་དཀའ་ལས་ཁག་པོ་རེད། ད་སོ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 འི་ལག་པ་ལ་ཡོད་པ་རེད། རང་དབང་སོ་སོའི་ལག་པ་ལ་ཡོད་པ་ཡིན་དུས་ད་བསམ་བློ་བཏང་ཡོང་དུས་ཨོ་ད་ངན་སོང་གསུམ་ལ་འགྲོ་དགོས་ཡ། ངས་ལས་དེ་འདྲ་ཅིག་བསགས་བཞག་ཡོད། ལས་ངན་པ་དེ་འདྲ་ཅིག་བསགས་བཞག་པ་ལ་བརྟེན་ནས་ད་ང་ངན་སོང་ལ་མི་འགྲོ་བའི་ཏན་ཏན་གང་ཡང་མི་འདུག་བསམ་ཡོང་དུས། ངན་འགྲོ་ལ་འཇིགས་སྐྲག་ཅིག་སྐྱེ་གི་འདུག་བ། ད་ང་དགེ་བ་ཡང་དག་པ་ཞིག་བསྒྲུབས་ཡོད། རེད་དོ། གནས་ལུགས་རྟོགས་པའི་ཤེས་རབ་ལ་བརྟེན་ནས་སེམས་ཀྱི་གནས་ལུགས་དེ་མཐོང་ཐུབ་མ་སོང་། ཡིན་ན་ཡང་། ལུས་ཀྱི་དགེ་བ། ངག་གི་དགེ་བ། ཡིད་ཀྱི་དགེ་བ་རྣམ་དག་བསྒྲུབས་བཞག་ཡོད། དེ་ལ་བརྟེན་ནས་ང་དེ་ནས་ཅིག་མཐོ་རིས་དང་ད་ཅིག་ཡ་ཐར་པ་ལ་ཡ་འགྲོ་ཐུབ་ཡ་ཅིག་གི་ངས་དགེ་བ་བསྒྲུབས་བཞག་ཡོད་བསམ་ན་བློ་བདེ་པོ་ཅིག་ཡོང་གི་འདུག་བ། དེ་འདྲ་ཡིན་དུས་ད་ཡར་འགྲོ་མར་འགྲོ་གཉིས་ཀྱི་ཐོབ་ཐང་། ཡར་འགྲོ་མར་འགྲོ་གཉིས་ཀྱི་གདམ་ཁ་དེ་ད་ལྟ་རག་ལས་པ་ཡིན་དུས་ལས་འབྲས་ཡོང་གི་ཡོད་རེད་ད། དེ་ལ་ད་ནི་ལས་འབྲས་དེ་ལ་ད་རྣམ་པ་གཉིས། འཁོར་བའི་རྒྱུ་འབྲས་དང་། དེ་ནས་མྱང་འདས་ཀྱི་རྒྱུ་འབྲས་ཟེར་ནས་དབྱེ་བ་གཉིས་ཡོང་གི་འདུག་བ། འཁོར་བའི་རྒྱུ་འབྲས་དང་མྱང་འདས་ཀྱི་རྒྱུ་འབྲས་གཉིས་བྱས། ད་དེ་བཤད་ཡོང་དུས། སངས་རྒྱས་ཀྱིས་ཡུལ་ཝཱ་ར་ཎ་སིའི་དྲང་སྲོང་ལྷུང་བ་རི་དྭགས་ཀྱི་ནགས་སུ་དང་པོ་བདེན་བཞིའི་ཆོས་འཁོར་གསུངས་ཡོང་དུས་རྒྱུ་འབྲས་དེ་འགོ་ཚུགས་པ་རེད། ད་ང་ཚོ་བདེན་པ་བཞི་ཟེར་བཤད་བསྡད་ཡ་དེ་རེད་འདུག་བ། སྡུག་བསྔལ་ཤེས་པར་བྱའོ་ཟེར་བའི་སྐབས་སུ་ལ་འབྲས་བུ་བྱས། འཁོར་བའི་འབྲས་བུ་བྱས། འོ། དེ་ནས་ཀུན་འབྱུང་སྤང་བར་བྱའོ་ཞེས་པའི་སྐབས་སུ་ལ་ཀུན་འབྱུང་དེ་འཁོར་བའི་གི་རྒྱུ་བཤད། དེ་རེད་འདུག་བ། དེ་དུས་འཁོར་བའི་རྒྱུ་འབྲས་གཉིས་བཤད། ད་འགོག་པ་ཐོབ་པར་བྱའོ་ཞེས་པའི་སྐབས་སུ་ལ་དེ་ནས་མྱང་འདས་ཀྱི་འབྲས་བུ་བཤད། འོ་དེ་ཐོབ་པ་ལ་ལམ་བསྟན་པར་བྱའོ་ཞེས་པའི་སྐབས་སུ་ལ་མྱང་འདས་ཀྱི་རྒྱུ་བཤད་པ་རེད། དེ་འདྲ་བྱས་ཡོང་དུས་ད་འཁོར་བའི་རྒྱུ་འབྲས་གཉིས། མྱང་འདས་ཀྱི་རྒྱུ་འབྲས་གཉིས་ཞེས་ད་དེ་མ་གཏོགས་མེད་པ་རེད། དོན་དག་དེ་རང་རེད། དེ་རེད་འདུག་བ། འོ་དེ་འདྲ་བཤད་ཡོང་དུས་ད་དེ་འདྲ་གཅིག་གི་འཁོར་བའི་རྒྱུ་འབྲས་ཟེར་བཤད་བསྡད་ཡ་དང་མྱང་འདས་ཀྱི་རྒྱུ་འབྲས་ཟེར་བཤད་བསྡད་ཡ་དེ་ག་པར་ཐུག་འདུག་ཟེར་བཤད་ཡོང་དུས། ག་པར་ཐུག་འདུག་བཤད་ཡོང་དུས་ད་དེ་སོ་སོ་གི་སྤང་བླང་གི་ཐོག་ལ་ཐུག་པ་རེད། ལག་ལེན་གྱི་ཐོག་ལ། ད་ལག་ལེན་གྱི་ཐོག་ལ་ཐུག་ཡོང་དུས་ང་ཚོ་དགོས་རྒྱུ་ག་རེ་ཟེར་ན། འགོག་པ་རེད། མྱང་འདས་རེད། རེད་འདུག་ག་ཐར་པ་ཟེར་ཡ་དེ་རེད། ང་ཚོ་ལ་མི་དགོས་རྒྱུ་དེ་ག་རེ་ཟེར་ན། འཁོར་བ་ཟེར་ཡ་དེ་རེད། དམྱལ་བ་ཟེར་ཡ་དེ་རེད། ཡི་དྭགས་ཟེར་ཡ་དེ་རེད། དུད་འགྲོ་ཟེར་ཡ་དེ་རེད། ད་དེ་ང་ཚོ་གོ་བདེ་པོ་བྱས་ནས་བཤད་དགོས་ཀྱི་འདུག་བ། དེ་ཧ་གོ་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་ང་ཚོ་མི་དགོས་ཡ་དེ་དེ་ཞེད་སྣང་སྐྱེ་ས་དེ་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པ་ད་འགྲོ་བ་རིགས་དྲུག་དེ་ལ་ང་ཚོ་མ་སྐྱེ་བར་ཤོག་ཟེར་སྨོན་ལམ་ཞིག་བརྒྱབ། གཅིག་གི་སྤོ་རྨོ་ཡིན་ན་ཡང་གཅིག་གི་དམྱལ་བ་ཡི་དྭགས་དུད་འགྲོ་གི་སྡུག་བསྔལ་ཕྲ་རགས་དེ་མཐའ་དག་ནས་མ་ཤེས་ན་ཡང་དེ་སྡུག་བསྔལ་བཟོད་གླགས་མེད་པ་ཅིག་རེད་བསམ་པའི་བསམ་བློ་བཏང་ཡོང་དུས་ང་ཚོ་སྨོན་ལམ་ཅིག་བརྒྱབ་པ་ཡིན་ན་ཡང་དམྱལ་བ་ལ་མ་སྐྱེ་བར་ཤོག་ངན་སོང་ལ་མ་སྐྱེ་བར་ཤོག་ཟེར་སྨོན་ལམ་རྒྱག་གི་ཡོད་རེད་བ། ད་སྨོན་ལམ་རྒྱག་ཡ་དེ་ཡག་པོ་རེད། ཡག་པོ་རེད། ག་རེ་ཟེར་ན་དེ་སྡུག་བསྔལ་བ་ཡིན་པ། སྡུག་བསྔལ་གྱི་མཚན་ཉིད་ཅན་ཡིན་པ། ཁ་ན་མ་ཐོ་བ་ཡིན་པ། སྐྱོན་ཡིན་པ། ཉེས་པ་ཡིན་པ། དེ་ཚོར་བ་ཡིད་དུ་མི་འོང་བ་ཡིན་པ་ཅིག་བཤད། དེ་གནས་ཡིད་དུ་མི་འོང་བ་ཡིན་པ་ཅིག་བཤད་ཡོང་དུས། དེ་ཞེན་པ་ལོག་གི་ཡོད་རེད་བ། དེ་ཞེན་པ་ལོག་གི་ཡོད་རེད། ཡིན་ན་ཡང་དེ་ཞེན་པ་ལོག་པ་ཙམ་ཞིག་གིས་མི་ཕན་པ། ད་དེ་དེ་འདྲ་ཞིག་སྐྱེ་ཡ་ལ་སྤྲོ་བ་མེད་ན། དེ་ལ་སྐྱེ་འདོད་མེད་ན། དེ་ལ་སྐྱེ་འདོད་པ་མེད་ན་ད་ག་རེ་བྱེད་དགོས་ཟེར། དེ་སྤང་དགོས་ཀྱི་ཡོད་རེད་བ། དེ་སྤང་ཡ་ལ་ང་ཚོ་དེའི་རྒྱུ་དེ་རྟག་པར་བསྡད་དེ་ལས་ཀ་བྱས་བསྡད་ཡོད་རེད་དེ་ན། རེད་བ། ང་ཚོ་མི་ཚེ་གཅིག་ནང་བསམ་བློ་བཏང་པ་ཡིན་ན། ཉི་མ་རེ་རེ་གི་བསམ་བློ་བཏང་པ་ཡིན་ན། ང་ཚོ་སྡིག་པ་བསགས་ཀྱི་ཡོད་རེད། ལུས་ཀྱི་སྡིག་པ་བྱེད་ཀྱི་ཡོད་རེད། ངག་གི་དགེ་བ་བསགས་ཀྱི་ཡོད་རེད། སེམས་ཀྱི་དགེ་བ་འདི་མི་དགེ་བ་བསགས་ཀྱི་ཡོད་རེད། ཤེས་བཞིན་དུ་སྡིག་པ་ཡང་བསགས་ཀྱི་ཡོད་རེད། ཡང་མཚམས་མཚམས་མ་ཤེས་མ་གོ་མ་རིག་ཞར་དང་ཞོར་ལ་ཡང་སྡིག་པ་བསགས་མཁན་མང་པོ་ཡོད་རེད། རེད་འདུག་བ། ད་དཔེར་ན་ཁ་ཏོན་འདྲ་བོ་ཞིག་འདོན་དེ་ལ་ཡང་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་སྐྱབས་འགྲོ་བྱས། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་དེ་ཤོ་ལོ་ཀ་དེ་ཚར་གསུམ་སྐྱོར་གྱི་ཡོད་རེད་དེ། དེ་སྐྱོར་གྱི་སྐྱོར་གྱི་ལ་ཁོང་ཁྲོ་ཟ་བསྡད་མཁན་མང་པོ་ཡོད་རེད་བ། རེད་འདུག་ག་ཁོང་ཁྲོ་ཟ་གི་ཟ་གི། ལག་པ་འདར་གི་འདར་གི། རྔུལ་ནག་ཐོན་གི་ཐོན་གི། རེད་འདུག་ག་འོ་དེ་དེ་ཡོད་རེད་ད། སངས་རྒྱས་ཆོས་ཚོགས་འདོན་བསྡད་པའི་སྐབས་སུ་མ་གི་མི་ནས་ཡང་མི་གཅིག་གིས་ཅིག་ཚིག་ངན་པ་ཅིག་བཤད་བྱུང་ན། ད་སངས་རྒྱས་ཆོས་ཚོགས་མཚམས་བཞག་བྱས་ནས་དེ་མི་དེ་རྐུབ་ལ་དེད་ནས་འགྲོ་གི་རེད་བ་ད། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཡོད་མ་རེད་དེ་སྐབས་ལ། མི་འདུག་ག་འོ་དེ་འདྲ་བྱས་ཡོང་དུས་ད་ང་ཚོའི་སྡིག་པ་དེ། དེ་འདྲ་རེད་ད། སྡིག་པ་ཁ་ཤོར་ལག་ཤོར་བྱས་ནས་བསགས་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡོང་དུས་དེ་སོ་སོས་ཧ་གོ་དགོས་ཡོད་རེད། ངན་སོང་དུ་མ་སྐྱེ་བར་ཤོག་ཟེར་དུས་ཡིན་ནའི་མ་སྨོན་ལམ་ཐུགས་སྨོན་ཅིག་གནང་བྱས་ནས་ངན་སོང་ལས་ཡར་སྐྱོབ་ཡ་ཡོད་ན་སྔོན་ནས་སྐྱོབ་ཟིན་པ་རེད། རྒྱལ་སྲས་ཐུགས་རྗེ་ཆེན་པོ་རེད། རྒྱལ་སྲས་ཐུགས་རྗེ་ཆེན་པོ་རེད། ཉིན་དང་མཚན་དུ་ཐུགས་ལ་དགོངས་པ་བཞེས་ཡ་དེ་སེམས་ཅན་གྱི་ཆེད་དུ་ཁོ་ན་རེད། བྱང་ཆུབ་སེམས་དཔའ་ཐམས་ཅད་སེམས་ཅན་གྱི་བདེ་སྡུག་ཁོ་ན་ལ་དགོངས་ནས་བཞུགས་ཡོད་རེད། སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་ན་ཅི་མ་རུང་། བདེ་བ་ཐོབ་ན་ཅི་མ་རུང་ཟེར་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་ཐུགས་ཀྱི་དགོངས་གཞི་དེ་དེ་མ་གཏོགས་མེད་པ་རེད། གལ་ཏེ། དེ་དག་གི་མཐུ་དང་ནུས་པ་ཁོ་ནས་སེམས་ཅན་ཐམས་ཅད་སྐྱོབ་ཐུབ་ཀྱི་ཡོད་པ་དང་། སེམས་ཅན་རང་རང་སོ་སོ་གི་ཨ་ནི་ཅིག་ཐོས་བསམ་སྒོམ་པ་ལ་སོགས་པའི་གི་སྡིག་པ་སྤོང་བ། ཚོགས་བསགས་པ། སྒྲིབ་པ་སྦྱང་བ་ལ་སོགས་པའི་གི་ལམ་ལ་བརྩོན་དགོས་ཀྱི་མེད་ན། ཨ་ནི་སྔར་ནས་སེམས་ཅན་ཐམས་ཅད་སངས་རྒྱས་ཟིན་པ་རེད། ཡིན་ན་དེ་འགྲིག་གི་མི་འདུག་བ། དེ་ཐུབ་ཀྱི་མི་འདུག་བ། འོ་དེ་མ་ཐུབ་པའི་རྒྱུ་མཚན་དེ་ག་རེ་ཟེར་ན། ང་ཚོས་ཀྱི་དཀའ་བ་ཅིག་སྤྱད་དགོས་ཀྱི་ཡོད་རེད། ཆོས་ཉམས་ལེན་ཅིག་བྱེད་དགོས་ཀྱི་ཡོད་རེད། སོ་སོའི་གི་སྡུག་དཀའ་ལས་ཅིག་རྒྱག་དགོས་ཀྱི་ཡོད་རེད་ཆོས་ཀྱི་ཐོག་ལ། རྗེ་བཙུན་མི་ལ་རས་པ་ལྟ་བུ་ཡིན་ན་ཡང་བླ་མ་མར་པས་ཀྱི་གདམས་ངག་དེ་ཚོ་གནང་ཡོད་རེད། གདམས་ངག་གནང་པ་དེ་སེམས་ཐོག་ལ་བཞག་ནས་སྡུག་དཀའ་ལས་དཔེ་མི་སྲིད་པ་ཅིག་བརྒྱབ་བྱས་ནས། ང་རང་ཚོ་མི་ཡི་བསམ་བློའི་སྤྱོད་ཡུལ་ལས་ཡང་འདས་པའི་གི་དཀའ་ལས་མང་པོ་ཞིག་བརྒྱབ་ནས་རེད་བ། སྲོག་དང་བསྡོས་པའི་ལུས་ངག་ཡིད་གསུམ་རྡུལ་དུ་བརླག་བྱས་ནས། བླ་མ་ཐུགས་རྗེ་ཆེན་པོ་རྗེ་བཙུན་མར་པ་མངའ་བདག་མར་པ་ལོ་ཙཱ་བས་ཀྱི་ག་རེ་གསུངས་པ་དེ། འོ་མཆོངས་ཤོག་ཟེར་ན་མཆོངས། བརྡབ་ཤོག་ཟེར་ན་བརྡབ། རེད་འདུག་བ། འོ་ག་འདྲས་ཅིག་གསུངས་པ་ཡིན་ན་ཡང་དེ་ཡིད་ལ་བཞག་བྱས་ནས་དེ་སྒྲིབ་པ་སྦྱང་བའི་གི་ཐབས་ཡིན། དེ་གདམས་ངག་ཡིན་བསམ་བྱས་ནས་ཡིན་ནས་མ། སྡུག་པོ་བཏང་པ་དེ་སྡུག་པོ་བཏང་སོང་ཟེར་བསམ་པ་མ་ཡིན་པ། ཅིག་སྡུག་པོ་བཏང་པ་དེ་གདམས་ངག་ལ་ཁྱེར་ཤེས། སྡུག་པོ་བཏང་པ་དེ་ཉམས་ལེན་ལ་ཁྱེར་ཤེས་ཡོང་དུས་ཅིག་སྐུ་ཚེ་གཅིག་ལ་སངས་རྒྱས་པ་རེད། དེ་ང་ཚོས་ཤེས་དགོས་འདུག་བླ་མའི་རྣམ་ཐར་ཟེར་དེ་རེད། མི་ལ་རས་པའི་རྣམ་ཐར་དེ། དེ་མ་གཏོགས་མི་ལ་རས་པའི་རྣམ་ཐར་ཨ་ཙི་དེ་འདྲ་སྡུག་པོ་མྱངས་འདུག་ཟེར་ངུ་དེ་ང་དེ་རེད་འདུག་དེ་ངུ་དགོས་ཡ་ཡོད་མ་རེད། དེ་ངུ་མི་དགོས་ས་ལ་ངུ་བ་རེད། རེད་འདུག་ག་ངུ་དགོས་ཡ་དེ་སོ་སོ་ལས་ཀ་བྱེད་ཀྱི་ཡོད་རེད། རེད་འདུག་ག་དེ་ངུ་དགོས་ཡ་ཡོད་མ་རེད། དེ་རྣམ་ཐར་རེད། དེ་རྣམ་ཐར་ཡིན་རེད། དེ་ང་རང་ཚོ་གིས་དེ་འདྲ་ཞིག་གི་ཐོག་ནས་ད་འགྲོ་དགོས་ཀྱི་ཡོད་པ་ཡིན་དུས་ཆོས་སྒྲུབ་པ་ལ་སྙིང་རུས་དང་དཀའ་སྤྱད་དགོས་ཀྱི་འདུག་ངན་སོང་གི་སྡུག་བསྔལ་ལ་ཡང་འགྲོ་མ་འདོད་ན་སྐྱེ་མ་འདོད་ན་དེ་ཡི་རྒྱུ་ལ་འཇུག་རྒྱུ་ཡོད་མ་རེད། ད་དེ་རེད། དེ་འདྲ་ལ་བསམ་བློ་བཏང་ཡོང་དུས་དེ་དྲན་ཤེས་བག་ཡོད་ལ་བརྟེན་ནས་གཅིག་གི་ཉི་མ་རེ་རེ་བཞིན་དུ་ཞོགས་ཀས་སྔ་པོ་ཡར་ལངས་ནས་བཟུང་སྟེ་དེ་རིང་ངས་ཞེ་སྡང་ཁོང་ཁྲོ་ང་རྒྱལ་དེ་མར་ག་ཚོད་ཡིན་ན་ཡང་དམའ་རུ་བཏང་ཡག་འོ་མ་གཅིག་གི་ག་ཚོད་ཡིན་ན་མར་བཅོམ་ཐུབ་ཡག་ནུས་པ་དེ་མར་དམའ་རུ་བཏང་ཐུབ་ཡག་ཅིག་ངས་ལས་ཀ་བྱེད་ཀྱི་ཡིན་ཟེར་བསམ་བློ་བཏང་ནས་ཐོ་རངས་ནས་བྱས་ནས་བསམ་བློ་དེ་འདྲ་ཞིག་བཏང་ནས་ལས་ལམ་ལ་འཇུག་གི་ཡིན་ན་དེ་ནས་སྐྱེ་བའི་ཡུལ་ངན་སོང་ལ་སོགས་པ་ཐམས་ཅད་ལ་འཇིགས་མི་དགོས་པ་རེད། ག་རེ་ཟེར་ན་འགྲོ་དགོས་ཡག་གི་ལས་དེ་སོ་སོ་བསགས་ཡོད་མ་རེད་བ། འོ་དེ་འདྲའི་བསམ་བློ་བཏང་ཡག་གལ་ཆེན་པོ་རེད། ལས་དང་པོ་བ་གི་བསམ་བློ་བཏང་སྟངས་དེ། འོ་དེ་འདྲ་ཞིག་རེད་མ་གཏོགས་དང་པོ་ནས་ཉོན་མོངས་རང་བཞིན་མེད་པ་རེད་ཟེར་དགོས་ན་དཀའ་ལས་ཁག་པོ་འདུག་ག་ཉོན་མོངས་སྟོང་པ་ཉིད་རེད། བདག་མེད་པ་རེད། རང་བཞིན་གྱིས་མ་གྲུབ་པ་ཟེར་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་དུས་དང་པོ་རྒྱལ་བའི་བསྟན་པ་ལ་འཇུག་པའི་ལམ་གྱི་རིམ་པ་ལ་བསླབ་ཡོང་དུས་ང་རང་ཚོ་གི་སེམས་ཀྱི་ནང་ལོགས་ལ་ཡང་འཁོར་བ་ཟེར་མཁན་ཅིག་ཏན་ཏན་ཡོད་རེད། མྱང་འདས་ཟེར་མཁན་ཅིག་ཏན་ཏན་ཡོད་རེད། ཇི་སྲིད་འཁོར་བ་དང་མྱང་འདས་སུ་འཛིན་པའི་གི་བློ་གཉིས་ཡོད་ཀྱི་རིང་ལ། དེས་བསགས་པའི་གི་ལས་དེའི་འབྲས་བུ་དེ་དང་དེ་སྐྱེ་བ་མངོན་གྱུར་བ་ཡོང་ཐུབ་ཀྱི་ཡོད་རེད། དེ་མི་ཡོང་བའི་ཐབས་ལ་ད་ང་ཚོ་དེ་འོ་དེ་འདྲ་ཡིན་དུས་ད་གཟབ་གཟབ་བྱེད་དགོས་རེད་ཟེར་ཡ་དེ་སྤྱོད་འཇུག་གི་ནང་ལོགས་ལ་ཡ་ད་བག་ཡོད་ལེའུ་ཤེས་བཞིན་ལེའུ་གསུང་ཡ་དེ་དེ་རེད་ད། རྒྱུ་མཚན་དེ་རེད་འདུག་བ། གཟབ་གཟབ་བྱེད་ཡ་དེ། འོ་དང་པོ་ང་ཚོ་བག་ཡོད་བྱེད་དགོས་ཀྱི་ཡོད་རེད། རྫི་བོ་གིས་ཟོག་སེམས་ཅན་ལ་ཡ་ད་ག་བ་འདུག་ དགོས་པ་མི་འདུག་བརླག་གི་འདུག་མི་འདུག་གཅན་གཟན་གྱིས་ཟ་གི་འདུག་མི་འདུག་ལྟ་གི་འདུག་བ། འོ་དེ་ནང་བཞིན་ང་ཚོ་བག་ཡོད་དྲན་ཤེས་ཀྱི་ཐོག་ནས་ད་རྫི་བོ་བྱེད་དགོས་ཀྱི་ཡོད་རེད། ལུས་ངག་ཡིད་གསུམ་མི་དགེ་བའི་ལས་ལ་འཇུག་གི་འདུག་མི་འདུག་ལྟ། འོ་དེ་ཡིན་དུས་ད་སྤང་བྱ་འཁོར་བའི་རྒྱུ་འབྲས་གཉིས་པོ་དེ་ལ་ཡ་དེ་ལ་བསམ་བློ་བཏང་ནས་དང་པོ་འཇུག་སྟངས་དེ་དེ་རེད། དེ་ནས་དངོས་གཞིའི་ཉམས་ལེན་གྱི་སྐབས་སུ་ལ་ད་ཚད་མཐོ་རུ་མཐོ་རུ་འགྲོ། སོ་སོ་གི་ཁམས་དང་དབང་པོ་མོས་པ་དེ་ཚད་མཐོ་རུ་མཐོ་རུ་མཐོ་རུ་འགྲོ་ཡོང་དུས་ད་ནི་གཉེན་པོའི་སྟོབས་དེ་ཡང་ཇེ་མཐོ་ཇེ་མཐོ་ཇེ་མཐོ་འགྲོ་ཡོང་དུས་ད་ནི་སྤང་བྱ་དེ་ཡི་སྟེང་དུ་ལ་གཉེན་པོའི་སྟོབས་ཀྱིས་སྤང་བྱ་མར་བཅོམ་ཐུབ་ཡག་གི་ནུས་པ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་དང་པོ་གཟབ་གཟབ་བྱེད་ཡ་རེད་འདུག་བ། དང་པོ་གཟབ་གཟབ་བྱེད་ཡ་རེད། དེ་ལ་བརྟེན་ནས་བཅོམ་ལྡན་འདས་ཀྱིས་ཡང་ད་ནི་བསླབ་པ་གསུམ་གསུངས་པའི་སྐབས་སུ་དང་པོ་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་ཟེར་གསུང་གི་འདུག་བ། དང་པོ་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་གསུང་ཡ་དེ་རྩ་བ་ངེས་འབྱུང་ལ་བཞག་ཡོད་རེད། དང་པོ་ངེས་འབྱུང་རེད། ངེས་པར་འབྱུང་བ་ཟེར་ཡ་དེ། ངེས་འབྱུང་གི་བློ་ཅིག་སྐྱེ་དགོས་ཀྱི་ཡོད་རེད། ངེས་འབྱུང་གི་བློ་དེ་ང་འཁོར་བ་ལ་སྐྱེ་གི་མེད། འཁོར་བ་དེ་སྡུག་བསྔལ་གྱི་རང་བཞིན་རེད་ཤག་འཁོར་བ་འདི་ལ་ནམ་ཡང་གནས་སྐྱེ་མ་དགོས་པར་ཤོག་ཟེར་སྨོན་ལམ་རྒྱག་གི་ཡོད་རེད། འཁོར་བ་འདི་ཡིད་དུ་མི་འོང་བ་ཅིག་མཐོང་གི་ཡོད་རེད། དེ་མཐོང་ཡོང་དུས་འཁོར་བ་ལ་ཡང་ངེས་པར་འབྱུང་བའི་བློ་སྐྱེ་གི་འདུག་བ། ངེས་འབྱུང་ཟེར་ཡ་དེ་དེ་རེད། ད་དེ་འདྲ་ཡང་ངེས་པར་འབྱུང་བའི་བློ་སྐྱེ་གི་ཡོད་ན། ངེས་པར་འབྱུང་བའི་བློ་སྐྱེ་གི་ཡོད་ན་དེ་ལ་བརྟེན་ནས་ད་ལས་དང་པོ་པ་ལ་ཉམས་ལེན་དང་པོ་ག་རེ་ཟེར་ན་ཨ་ནི་ཚུལ་ཁྲིམས་རེད་ཟེར་ནས་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་གསུང་གི་ཡོད་རེད། བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་དེ་ག་རེ་ཨ་ནི་སྡིག་པ་སྤང་ཡ་དགེ་བ་སྒྲུབ་ཡ་འོ་དེ་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་རེད་འདུག་ག་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ། བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་དེ་དྲན་ཤེས་བག་ཡོད་ལ་བརྟེན་དགོས་ཀྱི་འདུག་བ། སྤྱོད་འཇུག་ལེའུ་4པའི་མགོ་ལ་འདུག་བ། རྒྱལ་བའི་སྲས་ཀྱིས་དེ་ལྟ་བུ། བྱང་ཆུབ་སེམས་རབ་བརྟན་བཟུང་ནས། གཡེལ་བ་མེད་པར་རྟག་ཏུ་ཡང་ཟེར་བའི་གཡེལ་བ་མེད་པ་ཟེར་དེ་སེམས་མ་ཡེངས་པ་ཟེར་ཡོད་རེད། སེམས་མ་ཡེངས་པ་ཟེར་དུས་ག་རེ་གིས་མ་ཡེངས་པ་རེད། འདོད་ཆགས་ཀྱི་སེམས་མ་ཡེངས་པ། ཞེ་སྡང་གི་སེམས་མ་ཡེངས་པ། གཏི་མུག་གི་སེམས་མ་ཡེངས་པ། ཕྲག་དོག་དང་སེར་སྣ་ལ་སོགས་པ་མདོར་ན་ཕྱིན་ཅི་ལོག་པའམ་བློ་ལས་སུ་མི་རུང་བའི་གི་བློ་ཕྱིན་ཅི་ལོག་པ་དེ་ཚོའི་གྲས་ཀྱི་སེམས་མ་ཡེངས་པ་བྱེད་དགོས་ཀྱི་རེད། གཡེལ་བ་མེད་པ་ཟེར་དེ་རེད། གཡེལ་བ་མེད་པ། རྟག་ཏུ་ཡང་ཞེས་པའི་དུས་ཀྱི་ཁྱད་པར་དེ་རྟག་ཏུ་བཞག་ཡོད་རེད། དུས་ཀྱི་ཁྱད་པར་རྟག་ཏུ་ཟེར་ཡ་དེ་རེས་འགའ་བག་ཡོད་བསྟེན་དགོས་པ། རེས་འགའ་སེམས་གཡེང་བ་ལ་འགྲོ་བ་ལྟ་བུ་མ་ཡིན་པ། རེད་འདུག་ག་བརྟན་པ་མ་ཐོབ་ཀྱི་བར་དུ། བརྟན་པ་མ་ཐོབ་ཀྱི་བར་དུ་བག་ཡོད་དྲན་ཤེས་བསྟེན་དགོས་ཀྱི་ཡོད་པ་ཡིན་དུས་རྟག་ཏུ་ཡང་། བསླབ་ལས་མི་འདའ་འབད་པར་བྱ་ཟེར་དུས་བསླབ་པ་དེའི་སྐབས་ལ་བསླབ་པ་དེ་ད་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་དེ་བསྟེན་གྱི་འདུག་ག་བསླབ་ལས་མི་འདའ་འབད་པར་བྱ་ཟེར། འོ་དེ་འདྲ་ཞིག་བཤད་ཡོང་དུས་ད། ད་ལྟ་དེ་བག་ཡོད་དྲན་ཤེས་ལ་བརྟེན་ནས་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་བཤད། ད་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་དེའི་གཞི་བཞག་པའི་ཐོག་ལ་དེ་ནས་བསླབ་པ་ཏིང་ངེ་འཛིན་གྱི་བསླབ་པ་སླེབས་ཡོད་རེད་ད། སེམས་ཕྱིན་ཅི་ལོག་པའི་གི་ཡུལ་ལས་ཚུར་བསྡུ་བྱས་ནས་ཨ་ནི་ད་ལྟ་ཞི་གནས་ད་ཡང་དག་པའི་དམིགས་པ་ལ་བརྟེན་ནས་འདུག་ཟེར་ནས་གནས་ཡ་དེ་བསླབ་པ་ཏིང་ངེ་འཛིན་གྱི་བསླབ་པ། ད་དེ་འདྲའི་ཅིག་གི་སེམས་བརྟན་པོར་གནས་པ་དང་སེམས་ཀྱི་གཡེང་བ་རབ་ཏུ་ཞི་ནས་སེམས་དེ་རང་དབང་དུ་འདུ་ཐུབ་ན། རྣམ་རྟོག་གི་གཞན་དབང་དུ་སོང་བ་མ་ཡིན་པ། རྣམ་རྟོག་གིས་གཡེལ་མ་ཐུབ་པ། རྣམ་རྟོག་གིས་ཁོ་བོར་སྤྱོད་མ་ཐུབ་པ། རང་གི་རང་དབང་དུ་སེམས་དེ་འདུ་ཐུབ་ན། དེ་ལ་བརྟེན་ནས་དེ་ནི་ཡང་དག་པའི་གི་ཤེས་རབ་སྐྱེ་གི་རེད་ཟེར་ནས་ད་བསླབ་པ་ཤེས་རབ་ཀྱི་བསླབ་པ་དེ་གསུམ་པ་སླེབས་ཀྱི་འདུག་བ། དེ་གོ་རིམ་འདུག་བ། འོ་དེ་རེད། བསླབ་པ་ཚུལ་ཁྲིམས། བསླབ་པ་བསམ་ཏིང་འཛིན། བསླབ་པ་ཤེས་རབ་དེ། འོ་དེ་འདྲ་ཡིན་དུས་ད་ད་ལྟ་ངས་ཞུ་དགོས་ཡ་རྒྱུ་མཚན་དེ། ག་རེ་སླེབས་སོང་ཟེར་ན། ད་ལྟ་ཚིག་འདི་གི་ནང་ལ། གསུམ་པ་འཆི་ཚེ་རང་དབང་མི་འདུག་བ། ལས་ནི་བདག་གིར་བྱ་ཕྱིར་སྡིག་པ་སྤང་ཟེར་བའི་སྐབས་སུ་ལ། ད་འཁོར་བའི་རྒྱུ་འབྲས་གཉིས་དེ་དེ་རེད། འཁོར་བའི་རྒྱུ་དང་འབྲས་བུ། ད་མྱང་འདས་ཀྱི་རྒྱུ་འབྲས་བཤད་དུས་མྱང་འདས་ད། འབྲས་བུ་དེ་འགོག་པའི་བདེན་པ་བྱས། དེ་ཐོབ་བྱེད་ལ་ཡང་ད་ལམ་གྱི་བདེན་པ་ཐོས་བསམ་སྒོམ་པ་ལ་སོགས་པ་བསྟེན་དགོས་ཀྱི་ཡོད། ད་དེ་དེ་འདྲ་རེད། ད་དེ་ཚང་མས་མཁྱེན་གྱི་རེད་བ། འཁོར་བའི་རྒྱུ་འབྲས་གཉིས། མྱང་འདས་ཀྱི་རྒྱུ་འབྲས་གཉིས་ཟེར་ནོ་དེ་རེད། ད་དེ་འདྲ་བཤད་ཡོང་དུས་ད་འདི་ལ་འགྲེལ་པ་ག་རེ་ཡོད་རེད་ཟེར་ན། གསུམ་པ་ཤི་ཚེ་རང་དབང་མི་འདུག་བ་ཟེར་དུས་ཤི་བའི་སྐབས་སུ་རང་དབང་ཡོད་མ་རེད། རང་དབང་ཡོད་མ་རེད་བ། རང་ག་འགྲོ་ག་སྡོད་ལ་རང་དབང་ཡོད་མ་རེད། དེ་འདྲ་ཡིན་དུས་རང་དབང་མི་འདུག་བ། ད་ལས་ནི་བདག་གིར་བྱ་ཕྱིར་སྡིག་པ་སྤང་ཟེར། ལས་བདག་གིར་བྱ་ཟེར་དུས་རང་གིས་བྱས་པའི་ལས་དེ་འབྲས་བུ་དེ་རང་གིས་སྨིན་གྱི་རེད་མ་གཏོགས་གཞན་ལ་བགོ་བཤའ་རྒྱག་ཡ་ཡོད་མ་རེད། དེ་རེད་བ། བགོ་བཤའ་བྱ་ཡ་ཡོད་མ་རེད། ལྷས་བྱིན་ཉིད་ཀྱིས་བྱས་པའི་ལས་དེ་ལྷས་བྱིན་ཉིད་ལ་སྨིན་པར་འགྱུར་ཞིང་ས་དང་རྡོ་བ་ལ་མ་ཡིན་ནོ་ཟེར་ནས་སངས་རྒྱས་ཀྱིས་གསུངས་པ་ལྟར་དུ་རང་གིས་དགེ་བ་བསགས་ཡོད་ན་འབྲས་བུ་དེ་རང་གིས་བདེ་བ་ཐོབ་པ་རེད། རང་གིས་བསགས་པའི་གི་ལས་ངན་པ་དེ་ཡི་འབྲས་བུ་དེ་སྡུག་བསྔལ་རང་ལ་སྨིན་པ་རེད་མ་གཏོགས་གཞན་ལ་བགོ་བཤའ་བྱར་བཏུབ་ཡ་ཡོད་མ་རེད། བགོ་བཤའ་བྱ་ཡ་ཡོད་མ། དེ་ཡི་ཕྱིར་ན་ལས་ནི་བདག་གིར་བྱ་ཕྱིར། རྒྱུ་མཚན་དེ་ཡི་ཕྱིར་ན་ད་ཆེད་དུ་བྱ་བ་སྡིག་པ་སྤང་ཟེར་འདུག་བ། ད་སྡིག་པ་སྤང་ཟེར་དུས་རྒྱུ། མི་དགེ་འཁོར་བ་དང་ངན་སོང་ལ་འཇིགས་ཀྱི་ཡོད་ན་དེ་ཡི་རྒྱུ་སྡིག་པ་སྤང་དགོས་རེད་གསུང་བ་རེད། དེར་འདུག་ད་དེ་བཤད་ཡོང་དུས་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པའི་གི་ལ་སྐྱེ་བའི་གི་རྒྱུ་དེ་སྡིག་པ་རེད། སྡིག་པ་ཟེར་དུས་ལུས་ཀྱི་སྡིག་པ། ངག་གི་སྡིག་པ། ཡིད་ཀྱི་སྡིག་པ། དེ་གསུམ་གྱི་ནང་ནས་གཙོ་བོ་དེ་ཡིད་ཀྱི་སྡིག་པ་བཞག་ཡོད་རེད། སེམས་ཀྱི་སྡིག་པ་རེད་འདུག་བ། ད་ལྟ་མགོན་པོ་ཀླུ་སྒྲུབ་ཀྱིས་ཆགས་དང་ཞེ་སྡང་གཏི་མུག་གསུམ། དེ་བྱེད་ལས་ནི་མི་དགེ་བ་དེ་རེད་བ། ཆགས་དང་ཞེ་སྡང་གཏི་མུག་ཟེར། ཆགས་སྡང་ཟེར་དུས་འདོད་ཆགས་བྱེད། ཞེ་སྡང་ཟེར་དུས་ཁོང་ཁྲོ་བྱེད། གཏི་མུག་ཟེར་དུས་ད་གཏི་མུག་བདེན་འཛིན་དེ་རེད། རེད་འདུག་བ། དེ་འདྲ་ཡིན་དུས་ཆགས་དང་ཞེ་སྡང་གཏི་མུག་གསུམ་དེའི་རྒྱུ་བྱེད། དེ་བྱེད་ལས་ནི་མི་དགེ་བ་ཟེར་བའི་སྐབས་སུ་དེའི་བྱེད་པའི་གི་མི་དགེ་བ་ཟེར་དུས་ལས་བསྟན་པ་རེད། དེའི་སྐབས་སུ་ཆགས་དང་ཞེ་སྡང་གཏི་མུག་གསུམ་ཞེས་པའི་སྐབས་སུ་ལ་ཉོན་མོངས་པའི་ཀུན་འབྱུང་བཤད་པ་རེད། ཆགས་སྡང་ཞེ་སྡང་གཏི་མུག་གསུམ། དེས་བསྐྱེད་ཟེར་བའི་སྐབས་སུ་ལ་དེས་བསགས་པའམ་དེས་བྱས་པའི། ལས་ནི་ཟེར་བའི་སྐབས་སུ་ལ་ལས་ཀྱི་ཀུན་འབྱུང་བཤད་པ་རེད། རེད་འདུག་བ། ཉོན་མོངས་པའི་ཀུན་འབྱུང་ལས་ཀྱི་ཀུན་འབྱུང་ཟེར་གྱི་འདུག་ཙམ་པ་ལ་འཁོར་བའི་ཀུན་འབྱུང་འབྲས་བུ་འཁོར་བའི་གི་རྒྱུ་དེ་ག་རེ་ཟེར་ན་ཀུན་འབྱུང་གཉིས་བཤད་པ་རེད། ཉོན་མོངས་ཀུན་འབྱུང་ལས་ཀྱི་ཀུན་འབྱུང་རེད། དེ་གཉིས་ཀྱི་ནང་ནས་སྟོབས་ཆེ་ཤོས་དེ་ག་རེ་ཟེར་ན་ཉོན་མོངས་པའི་ཀུན་འབྱུང་རེད། ཉོན་མོངས་པའི་ཀུན་འབྱུང་ཆགས་སྡང་ཞེ་སྡང་གཏི་མུག་དེ་ཡིས་ཨ་ནི་བསྐྱེད་ཡོང་དུས་ལས་ཀྱི་ཀུན་འབྱུང་སླེབས་ཀྱི་ཡོད་རེད། ཆགས་སྡང་ཞེ་སྡང་གཏི་མུག་གསུམ། དེས་བསྐྱེད་ལས་ནི་མི་དགེ་བ་བྱས། ད་འོ་ན་དགེ་བ་དེ་ག་རེ་ཟེར་བཤད་ཡོང་དུས་མ་ཆགས་ཞེ་སྡང་གཏི་མུག་མེད། དེས་བསྐྱེད་ལས་ནི་དགེ་བ་ཡིན་ཟེར་བའི་སྐབས་སུ་ལ། ཆགས་པའི་བློ་དེ་སྤངས་ན་མ་ཆགས་པའི་བློ་སྐྱེ་གི་རེད། རེད་འདུག་བ། འོ་ཞེ་སྡང་གི་བློ་དེ་སྤངས་ན་ཞེ་སྡང་མེད་པའི་བློ་སྐྱེ་གི་རེད། གཏི་མུག་གི་བློ་བདེན་འཛིན་བློ་དེ་སྤངས་ན་ཨ་ནི་གཏི་མུག་མེད་པའི་བློ་སྐྱེ་གི་རེད་བ། དེ་འདྲ་ཡིན་དུས་མ་ཆགས་ཞེ་སྡང་གཏི་མུག་མེད། ད་དེ་དགེ་བའི་དགེ་བ་བྱས། ད་འོ་དེས་བསྐྱེད་པའི་ལས་དེ་ལ་དགེ་བ་ཡིན་ཟེར་ལབ་པ་རེད། ད་བློ་ཕྱིན་ཅི་མ་ལོག་པ་དེ་ག་རེ་བཞག་སོང་ན། མ་ཆགས་པའི་བློ། ཞེ་སྡང་མེད་པའི་བློ། གཏི་མུག་མེད་པའི་བློ་བཞག་དེས་བསྐྱེད་པའི་ལས་དེ་ག་པར་བཞག་སོང་ན་དགེ་བ་དེ། དེ་ནས་ད་ལུས་ཀྱི་དགེ་བ་དང་ངག་གི་དགེ་བ་དེ་ཚོ་བཞག་དེ་ཡོང་ཤོག་ཏོ། ད་དེ་བྱེད་དུས་ད་འོ་ན་དེ་རྒྱུ་བཤད་པ་རེད་བ། ད་འོ་ན་འབྲས་བུ་ག་རེ་རེད་ཟེར་བཤད་ཡོང་དུས། དེ་ནས་མི་དགེ་བ་ལས་སྡུག་བསྔལ་དང་། དེ་བཞིན་ངན་འགྲོ་ཐམས་ཅད་དུ་ཟེར་བའི་སྐབས་སུ་འབྲས་བུ་བཤད། འཁོར་བའི་འབྲས་བུ། དེས་བསྐྱེད་ལས་ནི་མི་དགེ་བ་ཟེར་དུས་རྒྱུ་སྔོན་དུ་ཉོན་མོངས་པའི་ཀུན་འབྱུང་དང་གཅིག་ལས་ཀྱི་ཀུན་འབྱུང་གཉིས་ཀྱིས་བསྐྱེད་པའི་འབྲས་བུ་དེ་ལ་སྡུག་བསྔལ་ཟེར་མིང་བཏགས་ཀྱི་ཡོད་རེད། དེས་བསྐྱེད་ལས་ནི་མི་དགེ་བ་བྱས། མི་དགེ་བ་ལ་བརྟེན་ནས་དེ་ནས་མི་དགེ་བ་ལས་ག་རེ་བསགས་ཡོད་ཟེར་ན་འབྲས་བུ་དེ་སྡུག་བསྔལ་ཡོང་གི་རེད། སྡུག་བསྔལ་དེ་ག་པར་ཡོང་གི་ཡོད་རེད་ཟེར་ན་ངན་འགྲོ་ཐམས་ཅད་དུ་ཟེར་དུས་དེ་ནི་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པའི་གནས་སུ་སྐྱེ་གི་རེད་ཟེར་བཤད་ཡོང་དུས་དེ་ཤོ་ལོ་ཀ་དེ་གིས་འཁོར་བའི་རྒྱུ་འབྲས་གཉིས་གསུངས་པ་རེད། ད་དགེ་བ་དེ་དགེ་ལས་བདེ་འགྲོ་ཐམས་ཅད་དང་། སྐྱེ་བ་ཀུན་ཏུ་བདེ་བ་དག་ཟེར། དགེ་ལས་བདེ་འགྲོ་ཐོབ་ཀྱི་རེད། བདེ་འགྲོ་ཟེར་དུས་ག་རེ། ཨ་ནི་ཐར་པ་ཐོབ་ཀྱི་རེད་གསུངས་པ་རེད། ཨ་ནི་སྐྱེ་བ་ཀུན་ཏུ་བདེ་བ་ཟེར་བའི་སྐབས་སུ་ལ་མཐར་ཐུག་ལ་ད་ཐམས་ཅད་མཁྱེན་པ་ཐོབ་ཀྱི་རེད་གསུང་གི་ཡོད་རེད། དེ་རེད་འདུག་བ། ད་ཕུགས་རྒྱང་རིང་ཐུང་གི་སྐད་ཆ་ཞིག་རེད་མ་གཏོགས་ཐོབ་བྱ་ཁོ་རང་གི་ཐོག་ནས་ཁྱད་པར་ཆེན་པོ་འགྲོ་གི་རེད་བ། ཐར་པ་དེ་ནི་གནས་སྐབས་ཙམ་ཞིག་རེད། ཐམས་ཅད་མཁྱེན་པ་དེ་ནི་མཐར་ཐུག་པ་ཞིག་ཡོད་རེད། ད་འོ་དེའི་བསམ་བློ་བཏང་དུས་ད་ལྟ་ངས་ཞུ་དགོས་རྒྱུ་མཚན་ག་རེ་ཟེར་ན་ང་རང་ཚོ་ཐུན་མོང་བ་ཉམས་ལེན་བྱེད་མཁན་ཐམས་ཅད་ཀྱིས་རྒྱུ་འབྲས་ཟེར་མཁན་དེ་ལ་ཞེ་དྲག་གལ་ཆེན་པོ་རེད། ང་ཚོ་ལས་འབྲས་ལས་འབྲས་ཟེར་ཁ་ནས་བཤད་བསྡད་པ་མ་གཏོགས་ལས་འབྲས་ལ་ཡིད་ཆེས་ཕལ་ཆེར་ཡོད་མ་རེད་ད། རེད་འདུག་བ། རང་ལ་སོ་སོ་ལ་དགོས་པའི་སྐབས་སུ་ལ་འོ་དེ་སྐྱེ་བ་སྔ་མའི་ལས་རེད་ཟེར་ག་ཞིག་འདུག་བ། སོ་སོ་ལ་ཡང་དཀའ་ངལ་འཕྲད་ཡོང་དུས་ཡང་དེའི་སྐབས་ལ་ལས་འབྲས་ལ་བསམ་བློ་བཏང་ཡང་དཀའ་ལས་ཁག་པོ་འདུག་བ། ཅིག་མི་ཡིས་བྱས་པ་རེད། ལྷ་གིས་བྱས་པ་རེད། འདྲེ་ཡིས་བྱས་པ་རེད། གནོད་སྦྱིན་གྱིས་བྱས་པ་རེད། གདོན་གྱིས་བྱས་པ་རེད་ཟེར་ནས་ཡར་ལ་དཀྲི་ས་དེ། གདོན་དང་འབྱུང་པོ་དང་མི་མ་ཡིན་དང་དེ་རེད། ད་ནི་ཡང་གཅིག་གི་མི་འདྲ་བོ་ཞིག་ན་མི་དེ་ཕ་རོལ་པོ་གི་བསམ་སྦྱོར་ངན་པ་ཅིག་ལ་ཕར་ཁག་གཡོག་པ་མ་གཏོགས་དེ་ཡང་རང་གི་ཚེ་རབས་སྔོན་མས་བསགས་པའི་ལས་ཀྱི་འབྲས་བུ་ཡིན་པ་ལ་ཡིད་ཆེས་ཡོང་གི་མི་འདུག་ག་ད་རང་གིས་གཞན་ལ་ཕར་གནོད་སྐྱེལ་དགོས་ན་ཡང་དེ་སྐབས་ལ་ཁ་ནས་ཡང་ལས་འབྲས་རེད། རེད་འདུག་ག་བསམ་པ་ནག་པོ་བྱེད་དུས་ཕར་ཕྱོགས་དེ་ལ་ཅིག་དཀའ་ངལ་འདྲ་བོ་ཞིག་འཕྲད་སོང་ན་འོ་དེ་ཁག་མེད་ཁྱེད་རང་སྐྱེ་བ་སྔོན་མའི་ལས་རེད་ཟེར་ལབ་ཆོག་ཆོག་ར་ཞིག་འདུག་ག་ལབ་ཆོག་ཆོག་འོ་དེ་འདྲའི་དབང་དུ་མ་སོང་བ། དེ་འདྲ་བྱས་ན་ཡག་པོ་ཡོད་མ་རེད་བ། ང་རང་ཚོ་གི་བསམ་བློ་ནང་ལ་ཡང་ཆོས་བྱེད་མཁན་ཅིག་རེད། ཆོས་བྱེད་མཁན་ཅིག་ཡིན་པ་ཡིན་དུས་བཅོམ་ལྡན་འདས་ཀྱིས་གསུངས་པའི་གི་ལས་འབྲས་ཀྱི་རྣམ་གཞག་དེ་ཚོ་ཞིབ་ཚགས་པོ་ཅིག་བསམ་བློ་བཏང་གི་ཡིན་ན་སྐྱིད་པོ་ཡོད་རེད། སེམས་ལ་སྐྱིད་པོ་ཡོད་རེད། སེམས་བག་ཡངས་པོ་ཆགས་ཀྱི་རེད། དཀའ་ངལ་ཆེན་པོ་ཅིག་རང་ལ་འཕྲད་ཡོང་པའི་སྐབས་སུ་ལ་ཡང་དེ་ལ་གདོང་ལེན་བྱེད་ཐུབ་ཀྱི་རེད། གདོང་ལེན་དེ་ཡང་ལྐུགས་པ་ཨུ་ཚུགས་བྱས་ནས་གདོང་ལེན་བྱེད་པ་མ་ཡིན་པ་རྣམ་དཔྱོད་ཀྱི་ཤེས་རབ་ཅིག་དང་འབྲེལ་ནས་གོ་བ་ཡང་དག་པ། རྟོགས་པ་ཡང་དག་པ། བསམ་བློ་ཡང་དག་པ། རྒྱུ་མཚན་ཡང་དག་པ་ཞིག་ངེས་པའི་ཐོག་ནས་དེ་ཚོ་གྲས་ལ་ང་ཚོ་གདོང་ལེན་བྱེད་ཐུབ་ཀྱི་རེད། དེ་ཆོས་པའི་འགྲོ་སྟངས་དེ་རེད་བ། ཆོས་པའི་ལས་ཀ་བྱེད་སྟངས་རང་གིས་ཐུབ་མ་ཐུབ་དེ་སྐད་ཆ་གནས་ཚུལ་ལོགས་ཀ་རེད་དེ། སྤྱི་བབ་ཀྱི་ཐོག་ནས་བསམ་བློ་བཏང་ན་གོ་བ་དེ་འདྲ་ཅིག་གི་ཐོག་ལ་ཡང་ངེས་ཤེས་སྐྱེ་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲ་ཅིག་ལ་ངེས་ཤེས་སྐྱེས་ན་ཨ་ནི་ག་རེ་ཟེར་གི་རེད། དེ་ལ་ལས་འབྲས་ཚགས་སུ་ཚུད་པ་ཟེར་ཡོད་རེད། ཡིན་ས་རེད་བ། ཕལ་ཆེར་ཡིན་ས་རེད་འོ་བསམ་ས་ར་ཞིག་འདུག་རེད་འདུག་བ། འོ་འདུག་ཟེར་རེད། ད་དོན་དག་དེ། དེ་ཡིན་དུས། ད་ལྟ་དེ་ལས་འབྲས་ཟེར་དེ་ཞེ་དྲག་གལ་ཆེན་པོ་རེད། བཅོམ་ལྡན་འདས་ཀྱིས་ཡང་ཆོས་འཁོར་དང་པོ་དེ་བདེན་བཞིའི་ཆོས་འཁོར་གསུངས་འདུག་བ། ཝཱ་ར་ཎ་སི་ལ། བཅོམ་ལྡན་མངོན་པར་སངས་རྒྱས་ནས་དང་པོ་ནས་ཆོས་ཐམས་ཅད་སྟོང་པ་ཉིད་རེད་གསུངས་མི་འདུག་ག་བཅོམ་ལྡན་མངོན་པར་སངས་རྒྱས་ནས་དང་པོ་བདེན་བཞིའི་ཆོས་འཁོར་གསུངས་ནས་བདེན་བཞི་དེ་ཞེ་དྲག་གལ་ཆེན་པོ་རེད་གསུངས་ཡོད་རེད། ང་རང་ཚོ་ཡང་དེའི་རྗེས་སུ་འགྲོ་དགོས་ཀྱི་རེད། ཞེ་དྲག་གལ་ཆེན་པོ་རེད། རེད་འདུག་ག་དེ་ནི། དཔེར་ན་རྡོ་རྗེ་སེམས་དཔའི་སྒོམ་བཟླས་ཀྱི་སྐབས་སུ་ལ་ཡང་ད་ལྷ་རྡོ་རྗེ་སེམས་དཔའ་སྒོམ། དེ་ནས་ཡི་གེ་བརྒྱ་པ་གཟུངས་སྔགས་དེ་ཚོ་བཟླས་ཡོང་དུས་སྡིག་པ་སྟོབས་ཆེན་པོ་དེ་ཚོ་བསགས་བཞག་པ་དེ་ཚོ་དེ་དག་ཐུབ་ཀྱི་རེད་ཟེར་བཤད་ཡོང་དུས་ཡང་སྡིག་པ། སྤྱིར་སྡིག་པ་དེ་སྡིག་པའི་ངོ་བོ་ལ་རང་བཞིན་གྱིས་མ་གྲུབ་པ་རེད། རྣམ་རྟོག་གི་བློ་ཡིས་བསྐྱེད་པ་རེད། བག་ཆགས་ངན་པའི་གི་བློ་ཡིས་བསྐྱེད་ནས་སྡིག་པ་ཞེས་པ་གཅིག་དང་དགེ་བ་ཟེར་བ་གཅིག་དགེ་སྡིག་གི་རྣམ་གཞག་གཉིས་པོ་དེ་བག་ཆགས་ཀྱི་བློ་ཡི་སྟོབས་ཀྱིས་བསྐྱེད་པ་རེད་མ་གཏོགས་ཡུལ་རང་ངོས་ཀྱི་སྟེང་ལ་དགེ་སྡིག་རང་བཞིན་གྱིས་མ་གྲུབ་པ་རེད། དེ་ཧ་གོ་ན་འདྲ་མ་གོ་ན་འདྲ་རྟོགས་ན་འདྲ་མ་རྟོགས་ན་འདྲ་དངོས་པོའི་གནས་ཚུལ་དེ་དེ་ཡི་ཆགས་བསྡད་ཡོད་རེད། སངས་རྒྱས་འཇིག་རྟེན་དུ་བྱོན་ནས་སྟོང་པ་ཉིད་ཀྱི་ཆོས་ཀྱི་འཁོར་ལོ་བསྐོར་ན་འདྲ་མ་བསྐོར་ན་འདྲ་དངོས་པོའི་གནས་ཚུལ་དེ་ཁོ་ད་ག་རང་བསྡད་བསྡད་ཡོད་རེད། དེ་འདྲ་ཅིག་བྱས། ད་དེ་གི་ཐོག་ལ་དེ་ནས་ང་ཚོའི་བསམ་བློ་ནང་ལ་ཡ་ད་ལས་ཟེར་ཡ་དེ་སོ་སོས་བསགས་བཞག་པ་ཅིག་རེད། སྤྱིར་བཏང་གི་ད་ཁོ་ཚེ་རབས་སྔོན་མའི་གི་ལས་ཀྱི་འབྲས་བུ་ཅིག་ཡང་ཡོང་གི་རེད། འཁྲབ་གཞུང་གི་རྐྱེན་ཅིག་ཡང་ཡོང་གི་རེད་དེ། ཤུགས་ཆེ་ས་ཅིག་དང་ཅིག་གི་གནད་ག་ཟེར་རེད། ཅིག་གི་འགག་ཆེ་ས་ཅིག་ལ་བསམ་བློ་བཏང་ན་མང་ཤོས་ཅིག་དེ་ཚེ་རབས་སྔོན་མའི་གི་ལས་ཀྱི་འབྲས་བུ་ཆགས་བསྡད་ཀྱི་ཡོད་རེད། རེད་འདུག་བ། རྨ་བྱའི་སྒྲོ་མདོངས་གཅིག་ལ་ཡང་། རྒྱུ་ཡི་དབྱེ་བ་ཐ་དད་པ། དེ་འབྱིན་པ་ནི་ཀུན་མཁྱེན་ཏེ། ཀུན་མཁྱེན་ཡེ་ཤེས་མིན་པས་མིན་ཟེར་བ་རེད། རྨ་བྱའི་སྒྲོ་མདོངས་གཅིག་ལ་ཡང་རྒྱུ་ཡི་དབྱེ་བ་གྲངས་མེད་པ་ཚད་མེད་པ་མཚན་ཉིད་ཀྱི་རྣམ་གྲངས་མང་པོ་ཅིག་ཡོད་པ་དེ་ཀུན་མཁྱེན་ཡེ་ཤེས་ཉག་གཅིག་གིས་གཟིགས་པ་རེད་མ་གཏོགས་ས་གནས་ཀྱི་བྱང་ཆུབ་སེམས་དཔའི་གང་ཡང་རྟོགས་ཐུབ་ཀྱི་མི་འདུག་བ། རྒྱུ་མཚན་དེ་འདྲ་ལ་བསམ་བློ་བཏང་ན། ལས་འབྲས་ཟེར་ཡ་དེ་རགས་པ་ཙམ་ད་ང་ཚོས་ཤེས་ཀྱི་ཡོད་རེད་དེ། ཕྲ་བའི་རྣམ་གཞག་དེ་ཚོ་ང་ཚོས་ཤེས་ཐུབ་ཀྱི་ཡོད་མ་རེད། ཀུན་མཁྱེན་ཡེ་ཤེས་ཁོ་ནའི་སྤྱོད་ཡུལ་མ་གཏོགས། དེ་འདྲ་ལ་བསམ་བློ་བཏང་ཡོང་དུས་ཨོ་ད་རྒྱུ་མཚན་རེ་རེ་བཞིན་དུ་མ་ངེས་ན་ཡང་ལས་འབྲས་ཀྱི་ཚུལ་བསམ་གྱིས་མི་ཁྱབ་པ་རེད་ཤག་བསམ་ནས་བསམ་བློ་ཅིག་བཏང་པ་ཡིན་ན་ཡང་ཕན་ཡོན་ཆེན་པོ་ཡོད་ཟེར་མདོ་གི་ནང་ལ་གསུངས་འདུག་བ། རེད་འདུག་ག་མདོ་ནང་གསུངས་ཡོད་རེད། དེ་ནི་ལས་རང་གིས་བསགས་ཚར་ན་དེ་རང་གིས་སྦྱང་དགོས་པ་མ་གཏོགས་ཡིན་ནའི་མ་ཐུགས་རྗེས་གཟིགས་བྱས་ནས་ཕྱག་བརྐྱངས་ནས་ང་ཚོ་སྐྱོབ་ཐུབ་ཡག་གི་ནུས་པ་ཡོད་མ་རེད། དེ་ཚོ་ང་ཚོ་ཤེས་དགོས་འདུག་བ། སོ་སོའི་སྡིག་པ་བྱས་སྐྱོབ་ཡ་དེ་ཡང་ནས་སྐྱོབ་གི་རེད་ཟེར་ན་དེ་ཡོང་གི་མ་རེད་བ། དེ་ཡུལ་དམ་པ་རྣམས་ལ་མ་གུས་པ་ཆགས་ཀྱི་རེད་ད། ཡུལ་དམ་པ་རྣམས་ལ་ལོག་ལྟ་ཆགས་ཀྱི་རེད་དེ། རེད་འདུག་བ། ལས་ངན་པ་དེ་རང་གིས་བསགས་གྲུབ་གྲུབ་བྱས། ཡིན་ན་ཡང་དེ་ཡང་སྦྱང་ཡ་དེ་སོ་སོས་སྦྱང་མ་དགོས་པ་ཅིག་ཐུགས་རྗེ་གི་ཕྱག་གིས་སྐྱོབ་ཀྱི་རེད། གལ་སྲིད་མ་སྐྱོབ་ན་ད་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་སྔོན་ད་ནི་ཐུགས་བསྐྱེད་པ་ལ་ཕན་ཐོགས་མི་འདུག་ཟེར། བྱང་ཆུབ་སེམས་དཔའི་བསླབ་པ་ལ་ཡང་བསྐལ་པ་མང་པོ་ལ་སྤྱད་པ་དེ་ལ་ཕན་ཐོགས་མི་འདུག་ཟེར། དེ་འདྲ་གི་ལོག་པར་ལྟ་བ་སྐྱེ་དགོས་ཡ་མི་འདུག་བ། དེ་འདྲ་ཡིན་དུས་རང་གིས་བསགས་པའི་ལས་དེ་རང་གིས་སྦྱང་དགོས་ཀྱི་ཡོད་རེད། བཅོམ་ལྡན་འདས་ཀྱིས་ཡང་ལས་ཀྱི་རྣམ་པར་སྨིན་པ་ནི་མ་གཏོགས་སོ་ཟེར་གསུངས་འདུག་བ། འོ། མདོ་གི་ནང་ལོགས་ལ་ལས་ཀྱི་རྣམ་པར་སྨིན་པ་ནི་མ་གཏོགས་སོ་ཟེར་དུས་སངས་རྒྱས་ཀྱིས་ང་རང་ཚོ་ལ་ཐུགས་རྗེས་གཟིགས་སྐུ་གསུང་ཐུགས་ཀྱི་བྱིན་རླབས་འཇུག་ཐུབ་ཀྱི་རེད། ཡིན་ན་ཡང་ལས་ཀྱི་རྣམ་པར་སྨིན་པ་དེ་རང་གིས་དཀའ་བ་སྤྱད། སྒྲིབ་པ་སྦྱང་ཉམས་ལེན་བྱས་ནས་སྤང་དགོས་པ་རེད་མ་གཏོགས་ཡིན་ནའི་མ་ཐུགས་རྗེའི་ཕྱག་གིས་བརྐྱངས་བྱས་ནས་ང་ཚོ་སྐྱོབ་ཐུབ་ཡ་ཡོད་མ་རེད། ནས་འདུག་བ། འོ་དེ་འདྲ་ལ་བསམ་བློ་བཏང་ཡོང་དུས་ད་ང་ད་ལྟ་ཞུ་ཡ་དེ། ལས་ནི་བདག་གིར་བྱ་ཕྱིར་སྡིག་པ་སྤང་ཞེས་པའི་ཚིག་དེ་གིས་ང་ཚོ་ག་རེ་གོ་ཐུབ་དགོས་ཀྱི་འདུག་ཟེར་ན། འོ་ད་ང་སྡིག་པ་སྤང་དགོས་ཀྱི་འདུག་ག་རེ་ཟེར་ན་ངན་སོང་ལ་འགྲོ་འདོད་མེད། ངན་སོང་ལ་འགྲོ་འདོད་མེད། ད་ངན་སོང་གཡར་པོ་ཆེ་ཟེར་ཚོ་འགྲོ་འདོད་མེད་ན། དེ་ག་རེ་བྱེད་དགོས་ཟེར་ད། ད་ལྟ་དེ་སྡིག་པ་སྤང་དགོས་ཀྱི་འདུག་ད་དེ་རེད། ད་མང་པོ་ཞུ་ནི་མེད་པ་བྱས། སྡིག་པ་སྤང་། དེ་དུས་ཙམ་པ་ལ། འབྲས་བུ། དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པའི་གི་རྒྱུ་དེ་སྡིག་པ་མི་དགེ་བ་བཤད། དེ་སྤང་དགོས་པ་བཤད། སྤང་ཡ་ལ་གཉེན་པོ་སྟོབས་ལྡན་ཞིག་སྤྱད་ནས་སྤང་ཐུབ་ཡ་དཀའ་ལས་ཁག་པོ་རེད། རེད་འདུག་བ། དང་པོ་བག་ཟོན་བྱེད་དགོས་རེད། བག་ཟོན། བག་ཟོན་བྱས་ནས། ཞེ་སྡང་ཁོང་ཁྲོ་དང་འདོད་ཆགས་ལ་སོགས་པ་སྐྱེ་བའི་གི་རྐྱེན་དེ་ཐག་བསྲིང་དགོས་པ་རེད། ལས་དང་པོ་པ་ཉོན་མོངས་དང་འཐབ་པའི་དུས་མིན་བྲོས་པའི་དུས་ཡིན་ཟེར་ཡ་དེ་དྭགས་པོ་རིན་པོ་ཆེས་གསུངས་དེ་དེ་རེད་བ། ལས་དང་པོ་པ་ཉོན་མོངས་དང་འཐབ་པ་ཟེར་དུས་ཉོན་མོངས་དང་གཡུལ་སྤྲད་བྱས་ནས། རེད་བ། གཉེན་པོ་སྟོབས་ལྡན། དཔེར་ན་སྟོང་ཉིད་རྟོགས་པའི་ཤེས་རབ་འདྲ་བོ་ཅིག་རྒྱུད་ལ་སྐྱེས་བྱས་ནས་དེ་གིས་ད་ནི་ཅིག་གི་ཡུལ་རང་བཞིན་མེད་པ་རྟོགས་ཐུབ་ཡ། ཉོན་མོངས་རང་བཞིན་མེད་པ་རྟོགས་ཐུབ་ཡ་ཡོད་ན་ད་འགྲིག་གི་རེད་བ། དེ་ང་ཚོ་ལ་ཁ་ཐབས་ཡོད་མ་རེད། ང་ལ་ནི་ཁ་ཐབས་མེད། ད་ཁ་ཐབས་མེད་པ་ཡིན་དུས་འོ་ན་ཁ་ཐབས་དྲག་ཤོས་དེ་ང་ཚོས་འཇོན་ཚོད་ཐུབ་ཚོད་ལྕོགས་ཚོད་དེ་ལྕོགས་གྲུབ་ཡོད་ཚོད་དེ་ག་རེ་ཟེར་ན་ད་གཟབ་གཟབ་བྱེད་ཡ་དེ་རེད། ཐག་བསྲིང་དགོས་རེད། ཉོན་མོངས་སྐྱེ་གི་འདུག་ན་རྐྱེན་གང་ལ་བརྟེན་ནས་ཉོན་མོངས་སྐྱེ་གི་ཡོད་ན་དེ་འདྲ་གི་སྐྱེ་བའི་གི་རྐྱེན་དེ་ཐག་ཏོག་ཙམ་ཕར་བསྲིང་དགོས་ཀྱི་རེད། དེ་རེད་འདུག་བ། དེ་དང་པོ་སྤང་སྟངས་དང་པོ་དེ་རེད། རིམ་པ་གཉིས་པ་ལ་སླེབས་པའི་སྐབས་སུ་ད་གཉེན་པོ་སྟོབས་ལྡན་ཞིག་བསྟེན་བྱས་ནས་རེད་བ། སྟོང་ཉིད་རྟོགས་པའི་ཤེས་རབ་རེད། ད་དེ་ལས་ལྷག་པ་མི་འདུག་བ། སྟོང་པ་ཉིད་སྟོང་ཉིད་རྟོགས་པའི་ཤེས་རབ་དེ་གིས་ད་ཉོན་མོངས་གཡུལ་དུ་ཉོན་མོངས་རྩ་བ་ནས་སྤང་ཐུབ་ཡོད་རེད། དེ་འདྲ་ཡིན་དུས་སྡིག་པ་སྤང་། དགེ་བའི་བྱ་བས་རྟག་ཏུ་འདའ་བར་བྱ་ཟེར། ད་མི་མཐུན་པའི་ཕྱོགས་ནས་བཤད་ཡོང་དུས་སྡིག་པ་སྤང་དགོས་རེད། སྡིག་པ་སྤངས་ན་ག་རེ་ཕན་གྱི་རེད་ཟེར་ན་ངན་སོང་ལ་འགྲོ་གི་མ་རེད། དེ་བཤད། ད་འོ་ན་དེ་གི་འོ་ན་མཐུན་པའི་ཕྱོགས་ནས་ག་རེ་བྱེད་དགོས་ཟེར། མཐུན་པའི་ཕྱོགས་ནས་དགེ་བའི་བྱ་བས་ཟེར་བ་རེད། དགེ་བའི་བྱ་བས་ཟེར་དུས་འབྲས་བུ་བདེ་བ་ཐོབ་དགོས་ཀྱི་ཡོད་ན། འབྲས་བུ་ཐར་པ་དང་མངོན་མཐོ་ཐོབ་དགོས་ཀྱི་ཡོད་ན། ཐར་པ་ཐོབ་དགོས་ཀྱི་ཡོད་ན་དེ་གི་རྒྱུ་དགེ་བ་ལ་བསླབ་དགོས་རེད། དགེ་བ་ཟེར་དུས་ག་རེ། ད་གིན་སྤྱོད་འཇུག་ཀླུ་སྒྲུབ་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པ་དེ། དབུ་མ་རིན་ཆེན་ཕྲེང་བ། རེད་བ། དབུ་མ་རིན་ཆེན་ཕྲེང་བ་ནང་ལ་ཡང་ཡོད་རེད་དེ། དེ་ནས་མ་ཆགས་པ་དང་མ་ཆགས་པ་ཞེ་སྡང་མེད་པ་གཏི་མུག་མེད་པའི་བློ་དེ་དགེ་བ་དེ་རེད། ད་དེ་མ་གཏོགས་དགོས་ཀྱི་མ་རེད། སྡིག་པ་ག་རེ་ཟེར་ན། དེ་ནི་འདོད་ཆགས་ཞེ་སྡང་གཏི་མུག་གི་བློ་དེ་རེད། ད་དེ་ལ་ངོས་འཛིན་ན་དེ་འགྲིག་གི་འདུག་བ། མགོན་པོ་ཀླུ་སྒྲུབ་ཀྱིས་གསུངས་ད་ག་རང་ལ་ངོས་འཛིན་བྱས་ན་འགྲིག་གི་ཡོད་རེད། དགེ་བའི་བྱ་བས་རྟག་ཏུ་འདའ་བར་བྱ་ཟེར་དུས་དུས་ཀྱི་ཁྱད་པར་དེ་རྟག་ཏུ་ཟེར་ཡ་དེ་རེས་འགའ་བ་དབང་དུ་མ་སོང་བ། དུས་རྟག་ཏུ་རེད། སོ་སོ་དཀའ་ངལ་བྱུང་ན་རེད། སྐྱིད་པོ་བྱུང་ན་རེད། སྡུག་པོ་བྱས་ན་རེད། རྐྱེན་བཟང་ངན་གང་དང་འཕྲད་པ་ཡིན་ན་ཡང་སོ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 ་གཟབ་གཟབ་བྱས་བྱས་ནས་ཨོ་ངས་སྡིག་ང་ངན་སོང་ལ་སྐྱེ་འདོད་མེད། ངན་སོང་སྐྱེ་འདོད་མེད་ན་སྡིག་པ་སྤང་དགོས་ཀྱི་འདུག་ཐར་པ་ཐོབ་དགོས་ཀྱི་འདུག་དེ་ཐོབ་པར་བྱེད་པ་ལ་ང་དགེ་བ་ལུས་ངག་ཡིད་གསུམ་ག་ཚོད་ཐུབ་ཐུབ་ང་དགེ་བ་ལ་འབུངས་ཀྱི་ཡིན། བརྩོན་གྱི་ཡིན་བསམ་པའི་བསམ་བློ་དེ་བཏང་དགོས་ཀྱི་འདུག་བ། དེ་ཞེ་དྲག་གལ་ཆེན་པོ་རེད། དེ་གལ་ཆེན་པོ་རེད། དེ་ལ་བརྟེན་ནས་དགེ་བའི་བྱ་བས་རྟག་ཏུ་ཟེར་ཡ་དེ་རྐྱེན་ལ་རག་མ་ལས་པ་ཞིག་ཡོད་རེད། རྐྱེན་ལ་རག་ལས་སོང་ན་འགྲིག་གི་ཡོད་མ་རེད། ང་ཚོ་ཆོས་བྱེད་མཁན་མང་པོ་ཅིག་རྐྱེན་ལ་རག་ལས་ཀྱི་འདུག་བ། ད་གཟུགས་པོ་བདེ་པོ་མི་འདུག་ཟེར་བའི་སྐབས་སུ་ཡང་དེ་རིང་ཁ་འདོན་བསགས་ཡ་ཡིན་ན་ཡང་མཚམས་བཞག་ཡང་ཐུན་ཆུ་ཚོད་1་ཙམ་ཅིག་བཏང་གི་ཡོད་ན་ཡང་གཟུགས་པོ་བདེ་པོ་མི་འདུག་ཟེར་དུས་མཚམས་བཞག་རེ་བྱེད་ཀྱི་འདུག་བ། དེ་ནས་ཡང་རླུང་གི་ན་ཚ་འདྲ་པོ་ཅིག་འཕར་ཡོང་དུས་ཡང་ཁམས་དྭངས་མ་མི་འདུག་ཟེར་ནས་ཡང་དེ་མཚམས་བཞག་ཡ་ལ་སོགས་པ་དེ་འདྲས་དང་ཡང་ཅིག་ད་དེ་འདྲས་ཀྱི་རྐྱེན་མང་པོ་ཅིག་ལ་བརྟེན་ནས་ང་ཚོ་ཉམས་ལེན་དེ་བསྟུད་མར་འགྲོ་མ་ཐུབ་པ་དཀའ་ངལ་ཅིག་ཡོད་རེད། དེ་ཉམས་ལེན་དེ་བསྟུད་མར་འགྲོ་ཡ་ལ་རྐྱེན་གྱི་དབང་དུ་མ་སོང་བ་ཅིག་དགོས་ཀྱི་འདུག་བ། སྐྱིད་ན་འདྲ་སྡུག་ན་འདྲ་ཅིག་སོ་སོས་སོ་སོ་བཟོ་བཅོས་བཏང་གི་ཡོད་རེད། རང་གིས་རང་ལ་ཤ་ཚ་གི་ཡོད་རེད། རང་གིས་རང་ལ་ཤ་ཚ་ནས་རང་གིས་རང་ལ་ཡག་པོ་བཟོ་དགོས་ཀྱི་ཡོད་ན། ཉམས་ལེན་དེ་ཨ་ནི་ཆུ་བོའི་གི་རྒྱུན་ནང་བཞིན་བྱས་ནས་རྐྱེན་ལ་རག་མ་ལས་པ་ཉམས་ལེན་བྱེད་ཐུབ་ན་དེ་ནི་ཡག་པོ་ཡོད་རེད་ཟེར་ལབ་པ་རེད། དེ་མ་གཏོགས་ཁོང་ཁྲོ་ཟ་སོང་ན་མཚམས་བཞག་ཤོག་ཟེར་བ་མ་རེད། རེད་འདུག་བ། འགའ་ཞིག་ཡང་དེ་རིང་ཁོང་ཁྲོ་ཟ་སོང་ཟེར་སེམས་པ་སྐྱིད་པོ་མི་འདུག་ཟེར་མཚམས་བཞག་ཡ་འདྲ་བོ་དེ་འདྲ་འདུག་བ། འོ་དེ་བྱས་མེད་པ་རེད། འོ་དེ་ཡིན་དུས་ཁོང་ཁྲོ་ཟ་ན་འདྲ་མ་ཟ་ན་འདྲ་རྐྱེན་ལ་རག་མ་ལས་པ་མཉམ་བཞག་རྒྱུན་དུ་བྱེད་དགོས་པ་ཡིན་དུས་རྟག་ཏུ་འདའ་བར་བྱ། ཞེས་སམ་ཟེར་བསམ་བློ་བཏང་དགོས་འདུག་བ། དངོས་སུ་སྒྲུབ་མ་ཐུབ་ན་ཡང་དང་པོ་བསམ་བློ་བཏང་ཡ་ངས་སྡིག་པའི་ལས་སྤང་གི་ཡིན། དགེ་བའི་ལས་སྒྲུབ་ཀྱི་ཡིན་བསམ་པའི་གི་འདུ་ཤེས་དེ་གལ་ཆེན་པོ་རེད། འདུ་ཤེས། འོ་འདུ་ཤེས་དེ་གལ་ཆེན་པོ་རེད། འདུ་ཤེས་དེ་གལ་ཆེན་པོ་ཡིན་དུས་ཞེས་སམ། ཉིན་རེར་རང་རྒྱུད་ཉིད་ལ་བརྟག་ད་ཉིན་རེ་ཟེར་ན་ད་ད་རུང་འོ་ད་ཆུ་ཚོད་རེ་རེ་ཡིན་ན་བསམ་བློ་བཏང་དགོས་ཀྱི་འདུག་བ། ཆུ་ཚོད་རེ་རེ་ཡིན་ན་རེད། སྐར་མ་རེ་རེ་ཡིན་ན་རེད། སོ་སོ་གི་རྒྱུད་ལ་སོ་སོ་བརྟག་དཔྱད་བཏང་ནས་དགོང་མོ་ཉལ་རན་པའི་སྐབས་སུ་ལ་དེ་རིང་ཉི་མའི་གུང་དེ་ལ་ངས་དགེ་བ་ག་ཚོད་ཅིག་སྤྱད་འདུག་དགེ་བ་ག་ཚོད་ཅིག་བསྒྲུབས་བཞག་མི་དགེ་བའི་ལས་ག་ཚོད་ཅིག་བསགས་འདུག་དེ་རིང་ས་ཇོ་བོ་བཀའ་གདམས་པའི་ལུགས་ཀྱི་ད་ད་ལྟ་རྡེའུ་དཀར་ནག་འདུག་ཟེར་གྲངས་ཀ་བརྩི་ཡ་ཞིག་འདུག་བ། འོ་དེ་ཞེ་དྲག་དེ་དཔེ་ཐབས་ཟབ་པོ་རེད་འདུག་བ། དཔེ་ཐབས་ཟབ་པོ་རེད་འདུག་ད་རྡེའུ་དཀར་ནག་ཡིན་ན་རེད། དེང་སང་ད་ཁོ་ཀམ་པུ་ཊར་འདྲ་བོ་གདོང་ལ་བཞག་ནས་ཁོ་ལམ་སང་དེ་ཆོག་ཆོག་རེད་ཅེས་མི་འདུག་བས། དེ་ལས་ཀྱང་ལས་སླ་གི་རེད་བ། རྡོ་དཀར་པོ་ནག་པོ་ལ་ཚོན་བྱུག་མ་དགོས་པ་འདུག་ཟེར་ཁོ། ཨ་ནི་སྡིག་པ་ཅིག་སྐྱེས་སོང་ན་ལམ་སང་སྡིག་པ་དེ་ནག་པོ་ཅིག་ཕ་གིར་རྟགས་རྒྱབ། ཨ་ནི་དགེ་བའི་བློ་ཅིག་སྐྱེས་སོང་ན་དཀར་པོ་ཅིག་རྟགས་རྒྱབ། འོ་འདུག་སེ་བྱེད་ཀྱི་ན་དེ་ནས་ཕན་ཐོགས་ཆེན་པོ་ཡོད་ཡིན་ས་རེད། ད་རང་གིས་རང་འདུལ་དགོས་ཀྱི་ཡོད་རེད། རང་གིས་རང་ལ་སློབ་གསོ་སྤྲད་དགོས་ཀྱི་ཡོད་རེད། རང་གིས་རང་སྦྱོང་བརྡར་བྱེད་དགོས་ཀྱི་ཡོད་དུས་ད་ཐབས་དེ་ཟབ་ཤོས་ཡིན་པ་རེད། འོ་འདུག་སེ་རེད། རང་རྒྱུད་ཉིད་ལ་བརྟག་གསུམ་པ་ཤེས་ཚེ་རང་དབང་མི་འདུག་པ། ལས་ནི་བདག་གིར་བྱ་ཞེས་སྡིག་པ། ལས་བྱ་བས་རྟག་ཏུ་འདའ་བར་བྱ། གསུམ་པ་ཤེས་ཚེ་རང་དབང་མི་འདུག་པ། ལས་ནི་བདག་གིར་བྱ་ཕྱིར་སྡིག་པ་སྤང་། དགེ་བའི་བྱ་བས་རྟག་ཏུ་འདའ་བར། ཞེས་སམ་ཉིན་རེ་རང་རྒྱུད་ཉིད་ལ་བརྟག་རྣམ་པ་ཤེས་ཚེ་རང་དབང་མི་འདུག་པ། རང་རྒྱུད་ཉིད་ལ་བརྟག་ཞེས་སམ་ཟེར་ཡ་དེ་གལ་ཆེན་པོ་རེད་འདུག་བ། ཞེས་སམ་ཟེར་བའི་ཚིག་དེ་ལ་རྩ་བ་ག་རེ་དགོས་འདུག་ཟེར་ན། འདི་ནི་ད་ལྟ་སྤྱོད་འཇུག་གི་ནང་ལོགས་ལ་ཡ་ཞི་བ་ལྷས་ཀྱིས། དགེ་བའི་ཕྱོགས་རྣམས་ཐམས་ཅད་ཀྱི། རེད་པས། དགེ་བའི་ཕྱོགས་རྣམས་ཐམས་ཅད་ཀྱི། རྩ་བ་མོས་པར་ཐུབ་པས་གསུངས། རེད་པ། དགེ་བའི་ཕྱོགས་རྣམས་ཐམས་ཅད་ཀྱི། རྩ་བ་མོས་པར་ཐུབ་པས་གསུངས། དེ་དུས་མོས་པ་ཟེར་འདུག་བ། འོ་དེ་དང་ད་ལྟ་ཞེས་སམ་ཟེར་དེ་གཉིས་གཅིག་པ་ཆགས་ཀྱི་ཡོད་རེད་ད། དགེ་བའི་ཕྱོགས་རྣམས་ཐམས་ཅད་ཀྱི། རྩ་བ་མོས་པར་ཐུབ་པས་གསུངས། ད་རྩ་བ་མོས་པར་ཐུབ་པས་གསུངས་དགོས་ཡ་རྒྱུ་མཚན་དེ། དེ་དཔེ་ཟབ་པོ་ཡོད་རེད། དགེ་བའི་ཕྱོགས་རྣམས་ཐམས་ཅད་ཀྱི། རྩ་བ་མོས་པར་ཟེར་ཡ་དེ་སྤྱིར་བཏང་ང་ཚོ་མོས་པ་ཙམ་མ་ཡིན་པ། ད་ལྟ་ང་ཚོ་དུས་རྒྱུན་དེ་ཆོས་རྣམས་ཐམས་ཅད་རྐྱེན་བཞིན་དུ་ག་རེ་འདུན་པའི་རྩེ་ལ་རབ་ཏུ་ལྡན། གང་གིས་སྨོན་ལམ་ཇི་བཏབ་པ། འབྲས་བུའང་དེ་འདྲ་འབྱུང་བར་འགྱུར་ཟེར་གྱི་ཡོད་པ། དེ་འཇམ་དཔལ་ཞིང་བཀོད་ཀྱི་མདོ་ནང་ཡོད་རེད་བ། འཇམ་དཔལ་ཞིང་གི་བཀོད་པའི་མདོ་ནང་། འོ། འཇམ་དཔལ་ཞིང་བཀོད་ཀྱི་མདོ་ནང་ལ་གསུངས་པ་དེ་རང་རེད། ཆོས་རྣམས་ཐམས་ཅད་རྐྱེན་བཞིན་དུ། འདུན་པའི་རྩེ་ལ་རབ་ཏུ་ལྡན། གང་གིས་སྨོན་ལམ་ཇི་བཏབ་པ། འབྲས་བུའང་དེ་འདྲ་འབྱུང་བར་འགྱུར། དེ་ཡིན་དུས་ད་ཆོས་ཐམས་ཅད་དེ་རྐྱེན་ལ་རག་ལས་པ་རེད། ཀུན་རྫོབ་ཏུ་ཆོས་ཐམས་ཅད་རྐྱེན་ལ་རག་ལས་པ་རེད། དེ་བཞིན་དུ་ཆོས་རྣམས་ཐམས་ཅད་རྐྱེན་བཞིན་ང་རང་ཚོ་ཡང་འདུན་པ་དང་མོས་པ། བསམ་པ་དེ་ཞེ་དྲག་གལ་ཆེན་པོ་རེད་གསུང་གི་ཡོད་རེད། རེད་འདུག་ག་ཆོས་རྣམས་ཐམས་ཅད་རྐྱེན་བཞིན་དུ། འདུན་པའི་རྩེ་ལ་རབ་ཏུ་ལྡན། གང་གིས་སྨོན་ལམ་ཅི་བཏབ་པ། འབྲས་བུའང་དེ་འདྲ་འབྱུང་བར་འགྱུར་ཞེས་པའི་སྐབས་སུ་ལ་སྨོན་ལམ་བཟང་པོ་ཅིག་བཏབ་ཡོད་ན་འབྲས་བུ་ཡང་ཕན་བདེ་ཅིག་བསྐྲུན་ཐུབ་ཀྱི་རེད། སྨོན་ལམ་ཕྱིན་ཅི་ལོག་པ་ཅིག་བཏབ་པ་ཡིན་ན་འབྲས་བུ་ཡང་སྡུག་བསྔལ་ཅིག་ཡོང་གི་རེད། དེ་ཡི་རྩ་བ་ག་བ་ཐུག་ཡོད་རེད་ཟེར་ན་བསམ་པ་སྟོབས་ཆེ་ཆུང་ལ་རག་ལས་ཀྱི་ཡོད་རེད། བསམ་པ་སྟོབས་ཆེན་པོ་ཅིག་དང་། རྩ་བ་མོས་པར་ཐུབ་པས་གསུངས་ཟེར་ཚིག་དེ། དེ་ལ་ད་ག་ད་འདི་ག་ལ་ཞེས་བསམ་ཟེར་ཚིག་དེ་དེ་ག་ཚོད་བསམ་བློ་བཏང་ཟེར་བའི་སྐད་ཆ་མ་ཡིན་པ་འདུ་ཤེས་དེ་ཞེ་དྲག་གལ་ཆེན་པོ་རེད་གསུང་གི་ཡོད་རེད། འདུན་པ། བསམ་པ་དེ་ཞེ་དྲག་གལ་ཆེན་པོ་རེད། འོ་དེ་འདྲ་ཡིན་དུས་ད་ལྟ་ད་འཇམ་དཔལ་ཞི་ཁྲོའི་མདོ་ལ་གསུངས་པ་ནང་བཞིན་གང་གིས་སྨོན་ལམ་ག་དེ་འོ་དེ་རེད། ད་ལྟ་སྤྱོད་འཇུག་ནང་ལ་ག་རེ། ཨོ། དགེ་བའི་ཕྱོགས་རྣམས་ཐམས་ཅད་ཀྱི། རྩ་བ་མོས་པར་ཐུབ་པས་གསུངས། དེ་ཡང་རྩ་བ། དེ་ཡི་ཡང་རྩ་བ་རྟག་ཏུ་ནི་ག་རེ། རྣམ་སྨིན་འབྲས་བུ་བསྒོམས་པས་སོ་ཟེར་ཡོད་པ། ཨོ་དེ་ཚིག་དེ་ཐུགས་ལ་བཞག་དགོས་ཡོད་རེད། དགེ་བའི་ཕྱོགས་རྣམས་ཐམས་ཅད་ཀྱི། དགེ་བའི་ཕྱོགས་རྣམས་ཐམས་ཅད་ཀྱི་རྩ་བ། ག་བ་ཚོར་དགེ་བ་ཐམས་ཅད་ཀྱི་རྩ་བ་དེ། དགེ་བའི་ཕྱོགས་རྣམས་ཐམས་ཅད་ཀྱི་རྩ་བ་མོས་པར་ཐུབ་པས་གསུངས་ཟེར། སངས་རྒྱས་ཀྱིས་མོས་པ་རེད་ཟེར་གསུངས་འདུག་མོས་པ་ཟེར་དེ་ག་རེ་རེད་ཟེར་བཤད་ཡོང་དུས་དྲི་བ་ཅིག་སླེབས་ཀྱི་རེད་བ། དེ་སྐབས་ལ་མོས་པ་ཞེས་པའི་ཐ་སྙད་ཚིག་ཟུར་གྱི་མོས་པ་དེ་ག་བ་གོ་དགོས་ཟེར། སྤྱིར་མོས་པ་ཙམ་ལ་གོ་རྒྱུ་མ་ཡིན་པ། རེད་འདུག་བ། ག་རེ་ཟེར་ན་རྒྱུ་འབྲས་ལ་ཚགས་ཚུད་པའི་གི་བློ་སྐྱེ་དགོས་རེད་ཟེར་བཤད་ཡོད། དེ་ཡི་རྩ་བ་རྟག་ཏུ་ནི། རྣམ་སྨིན་འབྲས་བུར་བསྒོམས་པས་སོ། དེ་ཡི་རྩ་བ། དེ་ཡི་རྩ་བ་མོས་པ་གི་རྩ་བའམ་མོས་པ་གི་གཞི་བཞག་ས་དེ་ག་བ་ཡོད་རེད་ཟེར་ན། དེ་ཡི་རྩ་བ་རྟག་ཏུ་ནི། རྣམ་སྨིན་འབྲས་བུར་བསྒོམས་པས་སོ་ཟེར་དུས་ལས་འབྲས་ལ་བསམ་བློ་བཏང་དགོས་རེད། ལས་འབྲས་ལ་ཡིད་ཆེས་སྐྱེ་དགོས་རེད། ལས་འབྲས་དེ་ཚགས་སུ་ཚུད་དགོས་རེད། ནུས་པ་ཆེན་པོ་ཡོད་རེད། དེ་སྐབས་ལ་ལས་འབྲས་སྐོར་ལ་གསུང་གི་འདུག་བ། དགེ་བའི་ཕྱོགས་རྣམས་ཐམས་ཅད་ཀྱི། རྩ་བ་མོས་པར་ཐུབ་པས་གསུངས། དེ་ཡི་ཡང་རྩ་བ་རྟག་ཏུ་ནི། རྣམ་སྨིན་འབྲས་བུ་བསྒོམས་པས་སོ། ཟེར་བའི་སྐབས་སུ་ད་དེ་སྐབས་ལ་ལུང་དྲངས་ཡག་དེ་རྩ་བ་མོས་པ་ཐུབ་པས་གསུངས་ཞེས་པའི་ཐུབ་པས་ག་བ་གསུངས་ཡོད་རེད་ཟེར། ད་དྲི་བ་དེ་སླེབས་ཀྱི་ཡོད་རེད་བ། མོས་པ་ཐུབ་པས་གསུངས་ཡོད་རེད། ད་གསུངས་ཡོད་ན་ག་བ་གསུངས་ཡོད་རེད་ཟེར་བཤད་ཡོང་དུས་འཇམ་དཔལ་ཞིང་བཀོད་ཀྱི་མདོ་ནང་ལ། འཇམ་དཔལ་ཞིང་བཀོད་ཀྱི་མདོ་ནང་ལ་ད་ལྟ་གོང་དུ་དྲངས་མ་ཐག་པའི་ལུང་དེ་རེད། ཆོས་རྣམས་ཐམས་ཅད་རྐྱེན་བཞིན་དུ། འདུན་པའི་རྩེ་ལ་རབ་ཏུ་བརྟེན། གང་གིས་སྨོན་ལམ་ཅི་བཏབ་པ། འབྲས་བུའང་དེ་འདྲ་འབྱུང་བར་འགྱུར་ཟེར། སྨོན་ལམ་བཟང་པོ་ཞིག་བཏབ་ན་འབྲས་བུ་བཟང་པོ་སྐྱེ་གི་རེད། སྨོན་ལམ་ངན་པ་བཏབ་ན་འབྲས་བུ་ཡང་དེ་དང་འདྲ་བའི་ངན་པ་སྐྱེ་གི་རེད། ད་དེ་ཚོ་དེ་ལས་འབྲས་ཀྱི་ཚུལ་བསམ་གྱིས་མི་ཁྱབ་པ་གསུང་གི་འདུག་བ། དེ་ཚོ་གལ་ཆེན་པོ་ཞེ་དྲག་རེད། ཐུགས་ལ་བཞག་ཡ་དེ། ད་ང་ཚོ་ཅིག་བལྟས་ཚེ་ཡང་སྒོམ་ན་མ་རེད། ལས་འབྲས་ཐོག་ལ། སྒོམ་ཤེས་ན་འདྲ་མ་ཤེས་ན་འདྲ་ཅིག་ད་མིག་བཙུམ་བཞག་ན། ཡག་པོ་བྱས་ད་ང་རང་སྒོམ་ཤེས་ཀྱི་མེད། ད་སྒོམ་དགོས་རེད་ཟེར་ལབ་པ་རེད་མ་གཏོགས་རེད་འདུག་བ། ད་ཡིན་ན་ཡང་མཛུབ་གུ་སྒང་ལ་ཡང་ཨང་ཀི་1་2་3་4་ཟེར་རྩིས་རྩིས་འདྲ་བོ་བྱས་ནས་ང་ཚོ་ད་ལྟ་འདི་ནས་བཤད་པའི་ཀུན་འབྱུང་འཁོར་བའི་རྒྱུ་འབྲས་གཉིས། མྱང་འདས་ཀྱི་རྒྱུ་འབྲས་དེ་ཚོ་ལ་ཡང་ད་བསམ་བློ་ནན་ཏན་བཏང་། ད་ལྟ་རང་གི་སོ་སོ་གི་ལུས་སེམས་ཀྱི་སྟེང་དུ་ཡོད་པའི་སྡུག་བསྔལ་དེ་ཨ་ནི་ལས་ག་འདྲ་ཅིག་ལ་བསགས་ལ་བརྟེན་ནས་ཡོང་གི་ཡོད་ཤག་ད་ལྟ་ལུས་སེམས་ཀྱི་སྟེང་ལ་བདེ་བ་ཡོད་པ་དེ་རྒྱུ་ག་འདྲ་ཞིག་ལ་བརྟེན་ནས་ཡོང་གི་ཡོད་ཤག་དེ་ལ་ཅིག་གོ་བ་སྤྱི་བབ་ཀྱི་གོ་བ་ཅིག་སླེབས་ཐུབ་ན་ཡང་ཕན་ཡོན་ཆེན་པོ་ཡོད་རེད། རེད་འདུག་བ། ཚགས་སུ་ཚུད་པ་ཅིག་གི་ཕྲ་ཞིང་ཕྲ་བ་ནས་རྟོགས་ཐུབ་ཡ་དེ་དཀའ་ལས་ཁག་པོ་རེད། སངས་རྒྱས་མ་གཏོགས་ཀྱི་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་ཡོང་ཐུབ་ཀྱི་ཡོད་མ་རེད། ཡིན་ན་ཡང་ང་ཚོའི་མོས་པའི་རྗེས་སུ་འབྲངས་ནས་ད་ལྟ་འདི་ནས་གསུངས་པ་ནང་བཞིན་གྱི་རྩ་བ་མོས་པར་ཐུབ་པས་གསུངས་ཟེར་དུས་ཞེས་སམ་ཞེས་པ་དེ་ཚོ་ཚིག་དེ་གཅིག་པ་སླེབས་ཡོད་རེད་ད། རྩ་བ་མོས་པ་ཞེས་ཡ་དེ་དང་ཞེས་སམ་ཟེར་ཡ་དེ་དང་ཆོས་རྣམས་ཐམས་ཅད་རྐྱེན་བཞིན་དུ་ཞེས་པའི་གི་འདུན་པའི་རྩེ་ལ་ཞེས་པའི་འདུན་པ་དེ་ཚོ་འདུན་པ་མོས་པ་བསམ་པ་དེ་ཚོ་བྲིས་ཏེ་གུང་སྒྲིག་དགོས་ཀྱི་འདུག་བ། སངས་རྒྱས་ཀྱིས་འཇམ་དཔལ་ཞིང་བཀོད་ནང་ལ་གསུངས་པ་དེ་སངས་རྒྱས་ཀྱི་ལུང་དྲངས། དགོངས་འགྲེལ་ནང་ལ་སྤྱོད་འཇུག་ནང་ལ་གསུངས་པ་དེ་ལུང་དྲངས། ད་ནི་བོད་ཀྱི་བླ་མ་གིས་ད་ལྟ་འདི་ནས་གསུངས་བཞག་པ་དེ་ལ་གཞི་བཞག་ན་ང་ཚོ་ཕན་ཐོགས་ཤིག་ཡོད་རེད་བ། འོ་ད་དེ་གི་ད་སྐར་མ་ཁ་ཤས་ཅིག་ལ་དེའི་ཐོག་ལ་བསམ་བློ་བཏང་པ་རེད། སྒོམ་བརྒྱབ་ཟེར་ན་ཡང་ད་གང་ལྟར་དེ་ལ་བསམ་བློ་བཏང་པ་རེད། སྒོམ་པ་རེད། ད་དེའི་ཚུལ་དེ་ང་ཚོ་ག་རེ་ཕན་ཐོགས་བྱུང་རེད། དེ་བཤད་ན་ག་རེ་ཕན་ཐོགས་ཡོད་རེད་ཟེར་ན། ཨ་ནི་དེ་ནས་བཟུང་སྟེ་འཇིག་རྟེན་གྱི་ཁ་དཔེ་ལ་ཡ་ཧ་གོ་དོན་རྟོགས་ཟེར་ཞུ་བ་དེ་འདྲ་བོ་ཞིག་ད་ལས་འབྲས་ཟེར་ཡ་དེ་གནས་ཚུལ་དེ་ཧ་གོ་དོན་རྟོགས་ནས་ད་སྡིག་པ་སྲོག་ལ་བབ་ཀྱང་མི་བྱེད། ག་རེ་ཟེར་ན་ང་ངན་འགྲོའི་སྡུག་བསྔལ་མྱོང་མི་འདོད་པ་རེད། ངན་འགྲོའི་སྡུག་བསྔལ་མྱོང་མ་འདོད་ན་ཨ་ནི་སྡིག་པ་ངས་སྲོག་ལ་བབ་ཀྱང་མི་བྱེད་བསམ་པ་ཅིག་བྱས། ཨ་ནི་ཐར་པ་ཐོབ་དགོས་ཀྱི་འདུག་དོན་དུ་གཉེར་བྱ་ཐར་པ་རེད། ཐར་པ་དེ་ཐོབ་ཡ་ལ་ད་ངས་ལུས་ངག་ཡིད་གསུམ་དགེ་བ་རྣམ་དག་ཅིག་སྒྲུབ་བྱས་ནས། མཐོ་ས་ཅིག་ནས་བྱས་ན་བྱང་ཆུབ་ཀྱི་སེམས་བྱམས་པ་སྙིང་རྗེ་དེ་ཚོ་སྒོམ། དེ་ལྟར་མ་བྱུང་ན་ཡང་ཅིག་འཁོར་བ་འདི་སྡུག་བསྔལ་གྱི་རང་བཞིན་ཡིན་པ། འདི་ལ་སྙིང་པོ་མེད་པ། འོ་རེད་འདུག་ག་དེ་ནས་ཅིག་གིས་འདི་ལ་དགོས་པ་མེད་པ། རྣམ་གཡེང་གི་དབང་དུ་འགྲོ་ཡོང་དུས་དོན་མེད་པའི་གི་སྡུག་བསྔལ་མང་པོ་བཟོ་གི་འདུག་ཟེར་བསམ་བློ་བཏང་ནས། བླང་དོར་ལ་ཡང་འཇུག་ལྡོག་གི་བྱ་བ་དེ་ལྷུར་ལེན་ཡོང་དུས། དེ་ནས་ཁེ་བཟང་དེ་ག་རེ་ཡོད་ཟེར་ན། ཨ་ནི་འབྲས་བུ་སྡུག་བསྔལ་མྱོང་མ་དགོས་པ། འབྲས་བུ་བདེ་བ་ཐོབ་ཡ་ད་དེ་ཁེ་བཟང་དེ་རེད། སྨོན་ལམ་གཅིག་པུ་རྒྱབ་མ་དགོས་པ། ང་ཚོ་སྨོན་ལམ་དེ་ལ་ག་དུས་ཡིན་ན་སྨོན་ལམ་གཅིག་འགྲུབ་པར་ཤོག་ཡོང་བར་ཤོག་སྨོན་ལམ་དགོས་དགོས་ཀྱི་ཡོད་རེད། ཡིན་ན་སྨོན་ལམ་འགྲུབ་པ་དེ་སྨོན་ལམ་བཏབ་ཀྱི་ཡོད་རེད་དེ། བཏབ་ཚད་ཐམས་ཅད་སྨོན་ལམ་ཐེབས་ཀྱི་ཡོད་མ་རེད་ད། དེ་ང་ཚོས་ཤེས་དགོས་ཀྱི་འདུག་བ། སྨོན་ལམ་བཏབ་ཚད་ཐམས་ཅད་དེ་ཐེབས་ཐུབ་ཀྱི་མ་རེད། སྨོན་ལམ་བཏབ་ཀྱི་ཡོད་རེད། སྨོན་ལམ་བཏབ་པ་ལ་སྨོན་ལམ་ཐེབས་དགོས་ཀྱི་ཡོད་རེད། ཐེབས་པ་ལ་རྒྱུ་རྐྱེན་མང་པོ་ཅིག་ཚང་དགོས་ཀྱི་ཡོད་རེད། རྒྱལ་སྲས་ཐུགས་རྗེ་ཆེན་པོ་དགོས་ཀྱི་ཡོད། རྒྱལ་སྲས་རྣམས་ཀྱི་ཐུགས་རྗེ་དགོས་ཀྱི་ཡོད་རེད། རང་ཉིད་ཡང་ཅིག་གི་བདེན་པའི་དོན་ལ་ཡ་ཅིག་གི་བླང་དོར་གྱི་གནས་ལ་འཇུག་ལྡོག་ཕྱིན་ཅི་མ་ལོག་པར་ལྷུར་ལེན་པའི་གི་ཉམས་ལེན་ཅིག་དགོས་ཀྱི་ཡོད་རེད། ཨ་ནི་ཆོས་ཉིད་བདེན་པའི་སྟོབས་ཅིག་དགོས་ཀྱི་ཡོད་རེད། དེ་ཚོ་འཛོམས་པ་ཡིན་ན་སྨོན་ལམ་བཏབ་ན་འགྲུབ་ཀྱི་ཡོད་རེད་མ་གཏོགས་སྨོན་ལམ་བཏབ་ཚད་ཐམས་ཅད་ནི་འགྲུབ་ཀྱི་ཐེབས་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་གལ་ཆེ་ཤོས་དེ་ད་བླང་དོར་གྱི་གནས་ལ་ཡང་འཇུག་ལྡོག་བཟོད་པ་ལྷུར་ལེན་ཡ་དེ་རེད། ཞི་བ་ལྷ་གིས་ཡང་བླང་དོར་བཤད་ཡོང་དུས། གསུང་དུས་ཙམ་པ་ག་རེ་གསུངས་ཟེར་ན། ཡིད་ལ་བསམ་པས་དགེ་བྱས་པ། གང་དང་གང་དུ་འགྲོ་གྱུར་པ། དེ་དང་དེར་ནི་བསོད་ནམས་དེ། འབྲས་བུ་ཡུན་གྱིས་མངོན་ཤེས་འགྱུར་ཟེར་དུས། ཨ་ནི་མྱང་འདས་ཀྱི་རྒྱུ་འབྲས་གཉིས་བཤད་ཀྱི་འདུག་བ། དཀར་པོའི་རྒྱུ་འབྲས་གཉིས་བཤད་ཀྱི་ཡོད་རེད། སྡིག་པ་བྱས་པ། གང་ཡིན་སྡིག་པ་བྱས་པ། འོ་སྡིག་པ་བྱས་པ་བདེ་འདོད་ཀྱང་། སྡིག་པ་བྱས་པ་བདེ་འདོད་ཀྱང་། གང་དང་གང་དུ་འདོང་གྱུར་པ། དེར་དང་དེར་ནི་སྡིག་པ་དེས། སྡུག་བསྔལ་མཚོན་གྱིས་རྣམ་པར་འཇོམས། འོ་དེ་རེད་བ། དེ་ཟེར་ཡོང་དུས། དང་པོ་དེ་ག་རེ། ཡིད་ལ་བསམ་པས་དགེ་བྱས་པས་ཟེར་དུས་ལུས་ངག་ཡིད་གསུམ་གྱི་ནང་ནས་ཡིད་གཙོ་བོར་བཤད། ལུས་ཀྱི་དགེ་བ་སྒྲུབ་ཡ་ཡོད་བ། ཕྱག་འཚལ་ཡ། ད་ང་ཚོ་ཐུན་མོང་ན་ཕྱག་འཚལ་སྐོར་ར་རྒྱབ་ད་དེ་ཚོ་འདྲའི་དགེ་བ་རེད། དངོས་གནས་རེད། དགེ་བ་རྣམ་པར་དག་པ་རེད། དགེ་བ་ཡག་པོ་རེད། གཞན་གྱིས་བལྟས་པ་ཡིན་ན་ཡང་ཡིད་རངས་ཐུབ་ཡ། ཨ་ནི་སྒྲིབ་པ་སྦྱང་ཡ་ལ་ཡང་ང་ཚོ་ད་ཕྱག་འཚལ་ཡ་དེ་ཚོ་གལ་ཆེན་པོ་རེད། སྐོར་ར་རྒྱབ་པ་ཡིན་ན་སྐོར་ར་ཐེངས་གཅིག་མ་གཏོགས་མ་རྒྱབ་ན་ཡང་ཕན་ཡོན་ཆེན་པོ་ཡོད་པ་མདོ་གི་ནང་ལ་གསུངས་ཡོད་རེད། དེ་ཚོ་གལ་ཆེན་པོ་རེད་དེ། ཡིན་ན་ཡང་དེ་དང་མཉམ་དུ་ང་ཚོ་ཨ་ནི་བསམ་པ་ཡིད་ཀྱི་དགེ་བ་དེ་མཉམ་དུ་འགྲོ་མ་ཐུབ་ན་ལུས་ངག་གི་དགེ་བ་གཙོ་བོར་བཏོན། ཡིད་དེ་དེ་ནས་ཡལ་བར་དོར་ན་རས་སུ་བོར་ན་ཕན་གྱི་ཡོད་མ་རེད། དེ་འདྲ་ཡིན་དུས་ཡིད་ལ་བསམ་པས་དགེ་བྱས་པ་ཞེས་པའི་ཐ་སྙད་དེ་ག་རེ་སྟོན་གྱི་ཡོད་ཟེར་ན། ཡིད་ལ་ཞེས་པའི་ཐ་སྙད་དེ་ལུས་ངག་ཡིད་གསུམ་གྱི་ནང་ནས་ཡིད་གཙོ་བོ་སྟོན་པ་རེད། ཡིད་གལ་ཆེ་བ་བཤད་པ་རེད། ཀུན་སློང་དེ་གལ་ཆེ་བ་བཤད་པ་རེད། འདུ་ཤེས་དེ་གལ་ཆེ་བ་བཤད་པ་རེད། མོས་པ་དེ་གལ་ཆེན་པོ་བཤད་པ་རེད། རེད་འདུག་ག་དེ་གལ་ཆེན་པོ་ཡིན་དུས་ཡིད་ལ་བསམ་པས་དགེ་བྱས་པས། གང་དང་གང་དུ་འདོང་གྱུར་པ། ད་དེ་འདྲ་ཞིག་གི་འདུ་ཤེས་ཕྱིན་ཅི་མ་ལོག་པ་ཀུན་སློང་རྣམ་པར་དག་པ་ཅིག་ཡོད་པ་ཡིན་ན། འོ་དེ་ནི་གནས་གང་དུ་སྐྱེ། ཡུལ་གང་དུ་སོང་། སྐྱེ་གནས་གང་འདྲ་ཅིག་ལ་སོང་བ་ཡིན་ན་ཡང་ཨ་ནི་བདེ་སྐྱིད་ཡོང་གི་རེད་གསུང་བ་རེད། གང་དང་གང་དུ་འདོང་གྱུར་པ། དེ་དང་དེར་ནི་བསོད་ནམས་དེས་ཟེར། བསོད་ནམས་ཟེར་དུས་དགེ་བ་བསགས་བཞག་པ་དེ་ག་རེ་གི་བསོད་ནམས། ཡིད་ཀྱི་དགེ་བ། དགེ་བ་སྟོབས་ཆེ་བ། དགེ་བ་རྣམ་པར་དག་པ་བསགས་བཞག་པ་དེས་ཨ་ནི་ག་རེ། འབྲས་བུ་ཡུན་གྱིས་མངོན་ཤེས་འགྱུར་ཟེར་དུས་སྐྱིད་པོ་ཡོང་གི་རེད། བདེ་པོ་ཡོང་གི་རེད། འོ་བག་ཡངས་པོ་ཡོང་གི་རེད་གསུངས་པ་རེད། ད་སྡིག་པ་བྱས་པ་དང་། སྡིག་པ་བྱས་པ་བདེ་འདོད་ཀྱང་ཟེར། ལུས་ངག་ཡིད་གསུམ་དེ་མི་དགེ་བ་བསགས། ལྷག་པར་དུ་ཡིད་ཀྱི་སྡིག་པ་སྟོབས་ཆེན་པོ་ཅིག་བསགས་ནས་ཡང་རེ་བ་དེ་ང་ཚོ་བདེ་པོ་ཅིག་དང་སྐྱིད་པོ་ཅིག་ལ་རེ་བ་རྒྱག་གི་ཡོད་རེད་བ། དེ་ལ་བརྟེན་ནས་སྡིག་པ་བྱས་པ་བདེ་འདོད་ཀྱང་ཟེར། བདེ་བ་འདོད་ཀྱི་ཡོད་རེད་ཟེར། ཡིན་ན་ཡང་གང་དང་གང་དུ་འདོང་གྱུར་པ། དེ་དང་དེར་ནི་སྡིག་པ་དེས་ཟེར། ག་བ་སོང་པ་ཡིན་ན་ཡང་སྐྱིད་པོ་ཡོད་མ་རེད་གསུང་བ་རེད། མི་ཡུལ་ལ་སྐྱེས་པ་ཡིན་ན་རེད། འོ་དམྱལ་བ་ལ་སོང་པ་ཡིན་ན་རེད། འཇིག་རྟེན་གྱི་ཁམས་ཡིན་ན་ས་ཆ་གཞན་པ་ཅིག་ནས་ས་ཆ་གཞན་པ་ཅིག་ས་ཆ་གཅིག་ནས་ས་ཆ་གཞན་པ་ཅིག་ལ་སོང་པ་ཡིན་ན་སྐྱིད་པོ་ཡོད་མ་རེད་གསུང་བ་རེད། སྡུག་བསྔལ་ཡོང་གི་རེད། སྡིག་པ་དེ་སྡུག་བསྔལ་མཚོན་གྱིས་རྣམ་པར་འཇོམས། ད་དེ་ཞེ་དྲག་གལ་ཆེན་པོ་རེད། གལ་ཆེན་པོ་རེད་འདུག་བ། དེ་གལ་ཆེན་པོ་ཡིན་པ་རེད་ཟེར་ད་ག་ཚོད་ཞུས་པ་མེད། གལ་ཆེན་ནང་གི་དོ་ཆེན་ཞིག་རེད། ལྷག་པར་དུ་ང་རང་ཚོ་ཅིག་ད་བོད་ཀྱི་ཉམས་ལེན་པ་དེ་ཚོ་ཕལ་ཆེ་བ་གཅིག་གིས་ང་ཚོ་དུས་རྒྱུན་ལྟ་བ་མཐོན་པོ་དང་སྒོམ་མཐོན་པོ་སྤྱོད་པ་མཐོན་པོ་ལ་དགའ་བོ་ཞེ་དྲག་ཡོད་རེད། རེད་འདུག་བ། གསང་སྔགས་ཟབ་མོའི་དབང་བསྐུར་ཞུ་ཡ། གསང་སྔགས་ཟབ་མོའི་གི་རྒྱུད་སྡེ་གི་དཀྱིལ་འཁོར་ནང་ལ་འཇུག་ཡག་དབང་རིམ་པ་གཉིས་ལ་ཡང་ཉམས་ལེན་བྱེད་ཡག་དེ་ནས་གཅིག་གི་ལྟ་བ་ཡིན་ན་ཡང་སྒོམ་པ་ཡིན་ན་ཡང་ཕྱག་རྒྱ་ཆེན་པོའི་གི་ལྟ་སྒོམ། རྫོགས་པ་ཆེན་པོའི་གི་ལྟ་སྒོམ་སྔ་དྲགས་པ་རེད། སྔ་དྲགས་པ་རེད། རེད་འདུག་ག་འོ། རྩ་བ་བོར་ནས་ཡལ་ག་ཚུགས་པ་འདྲ་པོ་ཆགས་ཀྱི་རེད་ད། དེ་འདྲ་ཡིན་དུས་དེ་ཚོ་ཡག་པོ་ཡོང་ཡག་ལ་ཡ་དང་པོ་སེམས་ལས་སུ་རུང་བ་བཟོ་དགོས་ཀྱི་ཡོད་རེད་ད། ད་ལྟ་ང་ཚོའི་གི་རྒྱུད་དེ་ལས་སུ་མ་རུང་བ་ཆགས་བསྡད་ཡོད་རེད། ལུས་ངག་ཡིད་གསུམ་ཀ་དེའི་ནང་ནས་ཀྱང་སེམས་དེ་ལས་སུ་མ་རུང་བ་ཆགས་བསྡད་ཡོད་རེད། ལས་སུ་མ་རུང་བ་ག་རེ་ཆགས་པ་རེད་ཟེར་ན། དུས་དང་རྣམ་པ་ཀུན་ཏུ་ང་ཚོའི་སེམས་དེ་ཆགས་སྡང་གི་བློ་ཁོ་ན་གི་དབང་དུ་འགྲོ། ཤེས་བཞིན་དུ་ཡང་མ་ཤེས་བཞིན་དུ་མཐོང་དང་མ་མཐོང་གང་གི་སྐབས་ལ་ཡིན་ན་ཡང་གཅིག་གི་དེའི་ནང་ལ་བག་ཆགས་མཐུག་པོ་གི་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་ཞིག་འགྲོ་བསྡད་དུས་ཡང་ང་ཚོ་གིས་ཅིག་དབང་བསྐུར་ཞུས་ན་རེད། ད་ག་ནང་བཞིན་གྱི་ཅིག་རྒྱུད་སྡེ་ཟབ་མོའི་གི་ཆོ་ག་དཀྱིལ་འཁོར་འདོན་པ་ཡིན་ན་རེད། དེ་ནས་ཅིག་ཕྱག་ཆེན་དང་རྫོགས་ཆེན་ག་རེ་བསྒོམས་ནས་བླ་མའི་གདམས་ངག་ཟབ་མོ་ག་འདྲ་ཅིག་གནང་པ་ཡིན་ན་ཡང་སེམས་རྒྱུད་ལ་ཨ་བསམ་བསམ་འདྲ་བོ་གི་ཅིག་གི་ཉམས་དང་རྟོགས་པ་ཅིག་སླེབས་ཐུབ་ཡ་དཀའ་ལས་ཁག་པོ་འདུག་བ། དེ་ག་རེ་བྱས་ནས་ཡོང་མ་ཐུབ་རེད་ཟེར་ན། སེམས་ལས་སུ་མ་རུང་བ་གི་བག་ཆགས་མཐུག་པོ་དེ་ད་དུང་ཡང་འདུག་སེ་སྒྲིབ་བསྡད་པ་རེད། བསྡད་བསྡད་པ་རེད། ད་དེ་བསྡད་བསྡད་པ་ཡིན་དུས་བཅོམ་ལྡན་འདས་ཀྱིས་ག་རེ་གསུངས་པ་རེད་ཟེར་ན། དང་པོ་དེ་ཨ་ནི་ད་གིན་ཞུས་པ་ཡིན་པ། ཚེ་དང་ལྡན་པ་དག་བག་ཡོད་པས་རྣལ་འབྱོར་དུ་བྱའོ་ཟེར་ཡ་དེ། བག་ཡོད་པ་ཟེར་ཡ་དེ་ཚིག་དེ་ག་ནས་ཡོང་གི་ཡོད་རེད་ཟེར་ན། ད་དྲན་ཤེས་བསྟེན་དགོས་རེད། བག་ཡོད་བྱེད་དགོས་རེད། སྡིག་པའི་ལས་ལས་ལྡོག་དགོས་རེད། དགེ་བའི་ལས་ལ་འཇུག་དགོས་རེད། བླང་དོར་གྱི་རྩ་བ་ཀུན་སློང་རེད། མོས་པ་དེ་གལ་ཆེན་པོ་རེད། འོ་དེ་ལ་བསྒྱུར་བཅོས་བྱེད་དགོས་རེད་ཟེར་ནས་བཤད་ཡོང་དུས། ང་ཚོས་ལས་སླ་ས་ཅིག་ནས་འགོ་བརྗོད་རྒྱག་དགོས་ཀྱི་འདུག་བ། ལས་སླ་ས་ཅིག་ནས་བཟོ་བཅོས་བཏང་དགོས་ཀྱི་ཡོད་རེད། དེ་བཏང་ན་ཨ་ནི་རིམ་པས་རིམ་པས་ཀྱི་ཁོ་ཡར་ཡར་འགྲོ་དུས་ཙམ་པ་ལ་ཡ་གི་ཉམས་ལེན་ཐམས་ཅད་དེ་དཀའ་ལས་ཁག་པོ་ཡོད་མ་རེད། ལས་སླ་པོ་རེད། ཡ་གི་དཀའ་ལས་ཁག་པོ་འདུག་ཟེར་ཡ་དེ་ག་རེ་བྱས་ནས་བྱུང་བ་རེད་ཟེར་ན། རྩ་བ་དེ་ཡག་པོ་བྱས་བསྡད་མ་ཐུབ་པ་ཡིན་དུས། རྩ་བ་དེ་སྲ་མཁྲེགས་པོ་ཅིག་དང་དཔེ་དེ་གཞི་བརྟན་པོ་ཅིག་སླེབས་མ་ཐུབ་ཡོང་དུས། གོ་རིམ་འགྲིག་པོ་ཅིག་སླེབས་མ་ཐུབ་ཡོང་དུས། ཨ་ནི་མཐོན་པོ་ག་ཚོད་ཅིག་མཆོངས་པ་ཡིན་ན་ཡང་ཡ་བའི་སྙེག་ཐུབ་ཀྱི་ཡོད་མ་རེད། རེད་འདུག་བ། འོ་དེ་འདྲས་རེད་ད། འོ་རྒྱུ་མཚན་དེ་འདྲས་རེད་ཟེར། ད་ཡིན་ན་མ་བླ་མ་གོང་མ་ཚོ་གསུང་གི་ཡོད་རེད། གདམས་ངག་གནང་པའི་སྐབས་དེ་འདྲས་གསུང་གི་འདུག་བ། འོ་དེ་གསུངས་ཡོད་དེ་ད་ལྟ་འདིའི་སྐབས་སུ་ད་ང་ཚོ་ཅིག་གི་གཟབ་གཟབ་བྱེད་ཡ་དང་། ཅིག་གི་དུས་དང་རྣམ་པ་ཀུན་ཏུ་ལས་འབྲས་ཐོག་ལ་བསམ་བློ་བཏང་ཡ། རེད་འདུག་བ། སྐོར་ར་ཅིག་སོང་པ་ཡིན་ན་ཡང་ལས་འབྲས་ཁོ་རང་ཐོག་ལ་བསམ་བློ་བཏང་ནས་འགྲོ་གི་ཡིན་ན་དཔེ་མི་སྲིད། སྔོན་མ་བོད་ལ་ཡང་བླ་མ་ལས་འབྲས་པ་ཟེར་མཁན་དེ་འདྲ་འདུག་བ། ལས་འབྲས་པ་ཟེར་དུས་རང་གིས་ཡང་ལས་འབྲས་ཁོ་ན་ཐོག་ལ་དགོངས་པ་བཞེས། ཡང་ནས་སེམས་ཅན་གཞན་ལ་ཡང་ལས་འབྲས་ཀྱི་ཆོས་བཤད། བླང་དོར་གྱི་ཉམས་ལེན་ཐམས་ཅད་ཡང་ལས་འབྲས་ཁོ་ན་ལ་ཡང་བཙུད། འོ་ཆུ་བྱ་ཟམ་འོག་ཏུ་འདུས་པ་ནང་བཞིན་བྱས་ནས་ལྟ་སྒོམ་སྤྱོད་པ་ག་རེ་ཡིན་པ་ཡིན་ན་རྩ་བ་ལས་འབྲས་ཀྱི་ཐོག་ནས་མར་འགྲོ་དགོས་ཀྱི་ཡོད་པའི་གི་ཚུལ་དེ་ཚོ་བྲིས། ཨ་ནི་རྒྱུ་མཚན་ངེས་པ། རྣམ་གྲངས་ངེས་པ། རིགས་ངེས་པ། མཚན་ཉིད་ངེས་པ། འོ་དེ་འདྲ་ཅིག་གི་ཐོག་ནས་མར་འགྲེལ་བཤད་རྒྱག་ཡོང་དུས་ཕ་རོལ་པོ་གང་ཟག་དེ་གི་རྒྱུད་ལ་ཡང་འོ་ལས་འབྲས་ཟེར་མཁན་དེ་རྩ་བ་ཆེན་པོ་རེད་འདུག་བསམ་པ་དེ་ཅིག་གི་ཚགས་སུ་ཚུད་བྱས་ནས་ཁ་ནས་དེ་ག་ཚོད་རྩ་བ་ཆེན་པོ་རེད་བསམ་པ་དང་བློ་ཡིས་ཕར་རྩ་བ་ཆེན་པོ་རེད་ཟེར་ནས་རྣམ་རྟོག་གིས་བཅོས་བཞག་པ་མ་ཡིན་པ། ཉམས་མྱོང་ནང་ནས་ཚུར་ཤར་ཡོང་དུས་སྒྲོ་འདོགས་ནང་ནས་ཆོད་ཡོང་དུས། དེ་ནས་ཇོ་བོ་རྗེ་གིས་ཡང་ད་ཁོ་རང་གི་དེ་ནས་ད་ལྟ་དེ་ཕུ་ཆུང་བ་རྒྱལ་སྲས་སྐུ་མཆེད་གསུམ་གྱི་ནང་ལ་ཡ་དེ་ནས་རྒྱལ་སྲས་ཕུ་ཆུང་བ་དེ་ད་རྩ་བ་ཆེ་ཤོས་ཡིན་པ། ད་ཆོས་ཉམས་ལེན་གནད་འགག་ངོ་མ་དེ་དེ་བྱེད་ཀྱི་འདུག་ཟེར་གསུང་དགོས་ཡ་རྩ་བ་དེ་རེད་འདུག་བ། རྒྱལ་སྲས་ཕུ་ཆུང་བ་ཟེར་མཁན་དེ་གིས་ད་སྒྲུབ་པ་སྙིང་པོ་གནང་ནས་གཙོ་བོ་ལས་འབྲས་ཀྱི་ཐོག་ལ་ཉམས་ལེན་གཙོ་བོ་གནང་གི་ཡོད་པ་རེད་འདུག་བ། རྒྱལ་སྲས་ཕུ་ཆུང་བ་ཆེན་པོ་དེ་འོ་དེ་འདྲ་བྱས་ཡོང་དུས་ད་ལས་འབྲས་ཟེར་མཁན་དེ་རྩ་བ་ཆེན་པོ་ཡིན་པ་ང་ཚོ་ཚགས་སུ་ད་ལྟ་ནས་ཚུད་ཐུབ་པ་བྱེད་ཡ་དེ་གལ་ཆེན་པོ་རེད་འདུག་བ། ད་ཨ་མཆོག་ལ་གོ་མྱོང་། ཕྱག་དཔེ་མཇལ་མྱོང་། བླ་མས་གསུང་གི་འདུག་དགེ་བའི་བཤེས་གཉེན་གྱིས་གསུང་གི་འདུག་གྲོགས་ཚངས་པ་མཚུངས་པར་སྤྱོད་པའི་གིས་བཤད་ཀྱི་འདུག་ཟེར་བ་དེ་ཙམ་ལ་བཞག་བཞག་པ་མ་ཡིན་པ། ད་རེས་ང་ཚོ་ཉི་མ་10་གི་ནང་ལོགས་ལ་ཡ་ད་གིན་གྱི་གོང་དུ་ཞུས་པ་དེ་ད་ལྟ་ཐུན་མོང་གི་སྔོན་འགྲོ་བཞི་པོ་དེ་ཞི་ལྷག་གི་སྔོན་དུ་འགྲོ་དགོས་ཡ་རྒྱུ་མཚན་དེ་ག་རེ་ཟེར་ན། ཞི་ལྷག་ཟེར་ཡ་དེ་ཁོ་ཏིང་འཛིན་གྱི་ཉམས་ལེན་ཅིག་རེད། ཏིང་འཛིན་གྱི་ཉམས་ལེན་དེ་ཡག་པོ་ཡོང་ཡ་ལ་སེམས་ཀྱི་གནས་ལུགས་ཞི་གནས་དེ་ཁོ་སེམས་མར་ཞི་བར་གནས་ཐུབ་ཡ་གི་ཐབས་རེད། དེ་མཐར་ཐུག་པ་གང་ཡང་མ་རེད། ད་དེ་གི་སྟེང་ནས་ལྷག་མཐོང་བདག་མེད་རྟོགས་པའི་ཤེས་རབ་སྐྱེ་དགོས་ཀྱི་ཡོད་རེད། དེ་ཡོང་ཡ་ལ་དང་པོ་ང་ཚོ་དལ་འབྱོར་རྙེད་དཀའ་འཆི་བ་མི་རྟག་ལས་རྒྱུ་འབྲས་འཁོར་བའི་ཉེས་དམིགས་ལ་བསམ་བློ་ཡག་པོ་ཞིག་བཏང་བྱས་ནས་བློ་དེ་ཕར་ཅིག་གི་ཚགས་སུ་ཚུད་པ་ཅིག་རེད་འདུག་ག་བློ་དེ་ཕར་རྣལ་མར་འགྲོ་ཐུབ་པ་ཅིག་བྱུང་པ་ཡིན་ན་དེ་ནི་ཞི་ལྷག་སྒོམ་ན་ཕན་ཡོན་ཆེན་པོ་ཡོད་རེད་ལ། ཞི་ལྷག་དེ་ཡང་ལམ་ཡང་དག་པ་ལ་འགྲོ་ཐུབ་ཀྱི་རེད། དེ་མིན་ད་ག་ཚ་དང་པོ་ནས་ཞི་ལྷག་སྒོམ་པ་ཡིན་ཟེར་བཞག་ན་དལ་འབྱོར་རྙེད་དཀའ་བ་ལ་ཡང་བསམ་མ་ཤེས། འཆི་བ་མི་རྟག་དང་ལས་རྒྱུ་འབྲས་འཁོར་བའི་ཉེས་དམིགས་ལ་ཡང་གང་ཡང་དཔེ་ཅིག་འགུལ་སྐྱོད་ཅིག་ཡང་མ་བརྒྱབ་པ། དེ་ལ་ཡང་བློ་བག་ཙམ་ཡང་ཅིག་གིས་མ་སོང་ན། ཨ་ནི་དང་པོ་ཉིད་ནས་ཞི་ལྷག་ཟེར་ལབ་པའི་སྐབས་སུ་ལ་ཅིག་མགོ་འཐོམ་ཡ་ཅིག་དང་ཅིག་གིས་བྱས་པ་ཡིན་ཟེར་ཡ་ཅིག་གིས་ཨུ་ཚུགས་རྒྱབ་ནས་བྱས་པ་ཅིག་ཙམ་ཅིག་རེད་མ་གཏོགས་འདི་རྣལ་དུ་འགྲོ་ཐུབ་ཡ་དང་གནད་དུ་འགྲོ་ཐུབ་ཡ་དེ་དཀའ་ལས་ཁག་པོ་ཡོད་རེད། དེ་ལ་བརྟེན་ནས་ཀུན་གྱི་རྩ་བ། ད་ལྟ་ད་གིན་གོང་དུ་སྤྱོད་འཇུག་ནང་ལ་འདུག་བ། དགེ་བའི་ཕྱོགས་ཀྱི་རྩ་བ་ནི། དགེ་བའི་ཕྱོགས་ཀྱི་ཐམས་ཅད་ནི་རྩ་བ་མོས་པར་ཐུབ་པས་གསུངས། རེད་བ། དེའི་ཡང་རྩ་བ་རྟག་ཏུ་ནི་རྣམ་སྨིན་འབྲས་བུར་བསྒོམས་པས་སོ་ཟེར་བའི་སྐབས་སུ་དུས་དང་རྣམ་པ་ཀུན་ཏུ་ལས་འབྲས་ཁོ་ན་ལ་བསམ་དགོས་རེད་ཟེར་ནས་ཞི་བ་ལྷ་གིས་ནན་ནན་གསུངས་འདུག་བ། དེ་ཡི་རྩ་བ་རྟག་ཏུ་ནི་རྣམ་སྨིན་འབྲས་བུར་བསྒོམས་པས་སོ་ཟེར་ཡ་དེ་གསུངས་ཡོང་དུས་ཨ་ནི་དེ་འདྲ་གི་ལས་འབྲས་ཀྱི་ཚུལ་ལ་ཡིད་ཆེས་སྐྱེ་ཡོང་དུས་དེ་ནས་ལམ་ནི་དེའི་དྲངས་པའི་བློ་ཞི་གནས་དང་ལྷག་མཐོང་འགྲོ་ཡ་ལས་སླ་པོ་ཡོད་རེད། འོ་ད་དེ་ད་ལྟ་ཆོས་ཐུན་གསུམ་པ་དེ་ལ་ད་དེ་ཞུ་བ་ཡིན། ད་ཡང་རྩ་བ་ཚར་གཅིག་སོང་ན་དེ་ནས་ཆབ་གསང་གྲོལ། གསུམ་པ་ཤེས་ཚེ་རང་དབང་མི་འདུག་པ། ལས་ནི་བདག་གིས་བྱ་ཞིང་སྡིག་པ། དགེ་བའི་བྱ་བས་རྟག་ཏུ་བདག་རང་རྒྱུད་ཉིད་ལ་བལྟ། དང་པོ་བསྒོམ་བྱ་དལ་འབྱོར་རིན་ཆེན་འདི། ཐོབ་དཀའ་འཇིག་སླ་ཐག་རིང་དོན་ཡོད། གཉིས་པ་སྣོད་བཅུད་ཐམས་ཅད་མི་རྟག་ཅིང་། གོས་སུ་འགྲོ་བའི་ཚེ་སྲོག་ཆུ་བུར། ནམ་འཆི་ཆ་མེད་ཤེས་ཚེ་རང་། ཆོས་ཀྱི་ཕོན་ཆེན་བརྩོན་པས་བསྒྲུབ། གསུམ་པ་ཤེས་ཚེ་རང་དབང་མི་འདུག་ལས་ནི་བདག་གིར་བྱ་ཕྱིར་སྡིག་པ་སྤང་། དགེ་བའི་བྱ་བས་རྟག་ཏུ་འདའ་བར། ཤེས་སམ་ཉིན་རེ་རང་རྒྱུད་ཉིད་ལ་བལྟ། ད་ཉི་མ་རེ་རེ་བཞིན་དུ་བལྟ་མ་ཐུབ་ན་ཡང་མཚམས་མཚམས་བལྟ་ན་ཡང་དཔེ་བྱིན་རླབས་ཆེན་པོ་རེད་འདུག་བ། དེ་ཚོ་རེད། ད་བྱུང་ན་ད་ཉིན་རེ་ཟེར་ནོ་པ་རེད། ཉི་མ་རེ་རེ། ཆུ་ཚོད་རེ་རེ། ཅིག་རབ་བྱུང་ན་དུས་དང་རྣམ་པ་ཀུན་ཏུ་དྲན་ཤེས་བག་ཡོད་ཀྱི་སེམས་བྱས་ནས་ད་ནི་ལས་འབྲས་ཀྱི་ཚུལ་ལ་ཡང་བསམ་བློ་བཏང་ནས་བྱེད་ཀྱི་ཡིན་ན་ཕན་ཐོགས་ཆེན་པོ་དེ་ཡོད་རེད། ད་སྡིག་པའི་ལས་ལ་མི་འཇུག་ཡ། དགེ་བའི་ལས་ལ་འཇུག་ཡ་ཕན་ཐོགས་ཆེན་པོ་རེད་འདུག་བ། ལྷག་པར་དུ་སྡིག་པ་ཟེར་ཡ་དེ་སྟོབས་ཆེན་པོ། ཅིག་གི་ལུས་ངག་ཡིད་གསུམ་གྱི་སྡིག་པ་དེ་ང་ཚོས་ཞར་དང་ཞོར་ལ་སྒྲུབ་བསྡད་ཀྱི་ཡོད་རེད། ཤེས་བཞིན་དུ་སྒྲུབ་མཁན་ཡང་མང་པོ་ཡོད་རེད། ཆོས་པ་ཡིན་ཟེར་ད་ཉམས་ལེན་པ་ཡིན་ཟེར་གྱི་ཡོད་རེད་དེ། ཡིན་ན་ཡང་ཅིག་གི་ཤེས་བཞིན་དུ་བག་མེད་ཀྱི་དབང་དུ་འགྲོ་ནས་སྡིག་པ་བསགས་མཁན་མང་པོ་ཡོད་རེད། རེད་འདུག་བ། ཡང་སྐྲག་ཡ་དེ་ནི་ཡང་ངན་སོང་སྡུག་བསྔལ་ལ་སྐྲག་དགོས་འདུག་བ། འཇིགས་སྐྲག་སྐྱེ་གི་ཡོད་རེད། ཡིན་ན་ཡང་དེ་ལ་ཞེ་འདོད་དང་ལག་ལེན་གཉིས་དེ་གབ་ཅི་ག་ལོ་རེད་འདུག་བ། འོ་ད་དེ་མ་ཡོང་བའི་ཆེད་དུ་ལ་ཉིན་རེ་རང་རྒྱུད་ཉིད་ལ་བརྟག་སོ་བརྟག་དཔྱད་བཏང་ཡ་དེ་གལ་ཆེན་པོ་རེད་བ། བརྟག་དཔྱད་བཏང་དགོས་ཡོད་རེད། རང་གི་བྱ་བ་ག་འདྲ་བྱེད་ཀྱི་འདུག་སྤྱོད་ལམ་ག་འདྲ་ཞིག་འདུག་བསམ་པ་སེམས་བསྐྱེད་ག་འདྲ་ཞིག་འདུག་ལུས་ངག་གི་སྤྱོད་ལམ་ག་འདྲ་ཞིག་འགྲོ་གི་འདུག་ཆོས་དང་མཐུན་པ་ཡོང་གི་འདུག་དང་མི་འདུག་བརྟག་དཔྱད་བཏང་དགོས་རེད་གསུང་བ་རེད་འདུག་བ།